공양 올리는 만다라를 하고 있습니다. 법을 청하기 전에 공양 올리는 의식을 하는 것입니다. ད་ད་གིན་འགྲེལ་བཤད་རྒྱབ་བསྡད་ཡག་གི་ཁ་ཤོར་བུ་གི་བདེན་པ་བཞི་ཟེར་ཡག་འདི་གསུང་ཡག་གི་གནད་འགག་རོ་ཁོ། ཨ་ནི་སངས་རྒྱས་པའི་ཆོས་ལ་ཡ་ཨ་ནི་བདེ་སྡུག་གིས་མཚོན་པའི་ཅིག་འདུས་ཤིང་བྱས་པའི་ཆོས་འདི་ཡི་དེ་ཚང་མ་ལོ་རྟེན་ཅིང་འབྲེལ་པར་འབྱུང་བ། རང་རང་གི་རྒྱུ་དང་རྐྱེན་ཙམ་ལ་བརྟེན་ནས་ཨ་ནི་སྐྱེ་ཞིང་འབྱུང་བ་ཅིག་རེད། གཞི་རྩ་དེའི་ཐོག་ནས་བདེན་པ་བཞི་ཟེར་ཡ་དེ་གསུངས་སོང་། ད་ནང་པ་ལྟ་གྲུབ་ལྟ་བ་དེ་རྟེན་འབྱུང་གི་ལྟ་བ་ཟེར་དེ་བྱས། ད་དེ་ནས་བདེན་པ་བཞིའི་ནང་ནས་འགོག་པའི་བདེན་པ་ཟེར་ཡ་ཅིག་གིས་སྡུག་བསྔལ་གྱི་རྒྱུ་སྤང་ཐུབ་ཡ་ཅིག་ཡོད་རེད། ད་ལྟ་སྡུག་བསྔལ་ཨེ་ནི་རྒྱུ་དང་བཅས་པ་རིམ་པས་བུ་གིས་སྤོང་ཐུབ་ཡ་ཅིག་ཡོད་རེད། དེའི་གནད་འགག་ག་པར་ཐུག་རེད་ལབ་ན། ཨེ་ནི་ད་གིན་ཟེར་བསྡད་ཡག་གི་ཕྱིན་ཅི་ལོག་གི་ཨེ་ནི་ལྟ་བ་གཙོ་བོ་ད་མ་རིག་པ། ཨེ་ནི་སྲིད་པ་འཁོར་བ་ལ་འཁོར་ཡག་གི་རྟེན་འབྲེལ་ཡན་ལག་12་བཤད་ཡག་གི་ཐོག་མའི་ཨེ་ནི་ཡན་ལག་དང་པོ་དེ་ཐོག་མའི་མ་རིག་པ་ཟེར་བསྡད་ཡག་འོ་དེ་འདྲའི་གི་ད་ག་ཚོད་ཕྱིན་ཅི་ལོག་གི་ལྟ་བ། ད་དེ་སྡུག་བསྔལ་དེ་སྐྱེས་པ་ཡིན་དུས་ཙང་ནས་ད་སྡུག་བསྔལ་དེ་ཟད་ཡག་ཡོད་དམ་མེད་ཟེར་ཡག་དེ་སྡུག་བསྔལ་གྱི་རྒྱུ་དེ་མེད་པ་བཟོ་ཐུབ་ཡག་ཡོད་དམ་མེད་དེ་ལ་རག་ལས་པ་རེད། སྡུག་བསྔལ་གྱི་རྒྱུ་དེ་མེད་པ་བཟོ་ཐུབ་ཡག་མེད་ན། ཨེ་ད་ཅིག་ད་སྡུག་བསྔལ་ལས་ཅིག་ཕྲན་བུ་ཕྲན་བུ་ད་གཡོལ་བསྡད་ཡག་ཞིག་མ་གཏོགས་སྡུག་བསྔལ་མེད་པ་བཟོ་ཐུབ་ཡག་མེད་པ་རེད། ད་སྡུག་བསྔལ་གྱི་རྒྱུ་དེ་མེད་པ་བཟོ་ཐུབ་ཡག་ཅིག་ཡོད་པ་ཡིན་ན། རྒྱུ་དེ་ལ་བརྟེན་ནས་བྱུང་བའི་འབྲས་བུ་དེ་ལྡོག་ཐུབ་ཡག་ཅིག་ཡོད་པ་རེད། ས་དེ་འདྲ་ཡིན་དུས་འགོག་པའི་བདེན་པ་ཟེར་ཡག་ཅིག་གསུངས་བསྡད་ཡག་དེ་ཡོད་དམ་མེད་ཟེར་བསྡད་ཡག་དེ་ཡི་གེ་ད་རྒྱུ་ཀུན་འབྱུང་ཟེར་བསྡད་ཡག་དེ་སྤོང་ཐུབ་ཡག་ཅིག་ཡོད་དམ་མེད་ད་དེའི་སྒང་ལ་བསམ་བློ་བཏང་དགོས་ཀྱི་ཡོད་རེད། ད་དེའི་ཚུལ་ཡག་པོ་ཅིག་ཤེས་པ་ལ་ད་གིན་ཟེར་བསྡད་ཡག་གི་ག་སོགས་རེད་བུ་གི། ངའོ་སྙམ་དུ་འཛིན་བསྡད་ཡག་གི་བློ་ཙམ་ལ་ད་སྐྱོན་ཡོད་པའི་ཁྱབ་པ་ཡོད་མ་རེད་དེ། ཡིན་ནའི་ད་ངར་འཛིན་ལུགས་ཅིག་ཡང་ཁོ་ར་དམིགས་བསལ་ཅན་རུ་ཟེར་ནས་མི་འདུག་ངར་འཛིན་ལུགས་ཅིག་ད་ང་རང་ཚོ་ཉམས་མྱོང་གི་འདུག་བསམ་གཏོང་ད་ངར་འཛིན་ལུགས་ཡང་ཅིག་ཁོ་ར་ཟུར་ཟ་རུ་ཅིག་ཡོང་གི་ཡོད་རེད། དེ་ལ་བརྟེན་ནས་ཆགས་སྡང་གི་བློ་སྐྱེ་བསྡད་ཡག་ཅིག་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་དེ་འདྲའི་འདྲ་བའི་ད་ངར་འཛིན་པའི་བློ་དེ་ཕྱིན་ཅི་ལོག་གི་ད་ལྟ་བ་ཆགས་བསྡད་ཀྱི་ཡོད་རེད། ཕྱིན་ཅི་ལོག་གི་བློ་རེད། འོ་ད་དེ་ཨེ་ནི་སེལ་ཡག་དེ་དེའི་ལྡོག་ཟླ་འཛིན་བསྡད་མཁན་གྱི་བདག་མེད་རྟོགས་པའི་ད་ལྟ་བ་དེ་གི་ཨེ་ནི་ཕྱིན་ཅི་མ་ལོག་པའི་ད་ལྟ་བ་དེ་གི་དེ་ལ་ཡག་གོ་གནོད་བསྡད་ཡག་ཅིག་འགྲིག་སོང་ཨ། ད་དེ་ནས་ཕྱིན་ཅི་ལོག་གི་བློ་དེ་ཕྱིན་ཅི་མ་ལོག་པའི་བློ་གཅིག་གིས་སེལ་ཐུབ་ཀྱི་ཡོད་རེད། དཔེར་ན་ཁོང་ཁྲོ་འདྲ་བོ། ད་ཕྱིན་ཅི་ལོག་ཟེར་བསྡད་ཡག་དེ། ངས་ལ་ཕྱོགས་གཅིག་ནས་བསམ་བློ་བཏང་པ་ཡིན་ན་ཁོང་ཁྲོས་ང་ཚོ་མ་སྐྱིད་པ་བཟོ་གི་ཡོད་རེད། དེ་འདྲ་ཡིན་དུས་ཕྱིན་ཅི་ལོག་ཟེར་ལབ་ནས་ལབ་ཐུབ་འདུག་ག་ཁོ་གང་ལྟར་བློ་མ་ཡིན་པ་ཆགས་བསྡད་ཡོད། བློ་མ་རུངས་པ་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཁོང་ཁྲོ་ཟེར་ཡག་གི་བློ་མ་རུངས་པའི་རིགས་དེའི་ལྡོག་ཟླ་རུ་དེ་བྱམས་པའི་བློ་དེ་ཡིན་པ་རེད། བྱམས་པོ་བྱེད་བསྡད་ཡག་གི་ག་སོགས་རེད་བུ་གི་གཞན་ལ་ཡ་བདེ་བ་དང་ལྡན་ན་བསམ་པ་ཅིག་ཁོང་ཁྲོས་ཁོ་སྡུག་པོ་བྱུང་ན་བསམ་ནས་དེ་འདྲའི་སྡུག་ཅག་དེ་སྡུག་པོ་བྱུང་ན་བསམ་དྲན་བསྡད་ཡག་གི་བློ་དེ་ལ་བདེ་བ་བྱུང་ན་དེ་ལ་བདེ་སྐྱིད་བྱུང་ན་གང་དྲག་དེ་ཡག་པོ་བྱུང་ན་བསམ་པའི་བྱམས་པའི་བློ་དེ་བློ་དེ་ལ་ཡང་གནོད་ཡོང་གི་ཡོད་རེད། རེད་དེ་ཡིན་ནའི་བྱམས་པའི་བློ་དེ་ཙམ་ཞིག་གོམས་ནས་ཨེ་ནི་ཁོང་ཁྲོའི་བློ་དེ་མེད་པ་བཟོ་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ལབ་ན། ཁག་པོ་ཆགས་རེད། འོ་ན་ད་ཕྱིན་ཅི་ལོག་གི་ལྟ་བ་དེ་ཨེ་ནི་ཕྱིན་ཅི་མ་ལོག་པའི་ལྟ་བ་སྐྱེས་ནས་མེད་པ་བཟོ་ཐུབ་ཡག་དེ་མེད་པ་བཟོ་ཐུབ་ཡག་ཡོད་རེད་གསུང་གི་ཡོད་རེད། དེ་ག་རེད་ད། བྱམས་པ་བསྒོམས་ནས་ཁོང་ཁྲོ་མེད་པ་བཟོ་ཐུབ་ཀྱི་ཡོད་མ་རེད། ཁོང་ཁྲོ་ཆུང་དུ་འགྲོ་གི་ཡོད་རེད། དེ་ནང་བཞིན་བདག་མེད་རྟོགས་པའི་ཤེས་རབ་བསྒོམས་ནས་བདག་ཏུ་འཛིན་པ་དེ་ཤུགས་ཆུང་དུ་འགྲོ་ཏན་ཏན་ཐུབ་ཀྱི་རེད། ཡིན་ནའི་དེ་བདག་ཏུ་འཛིན་པ་དེ་མེད་པ་བཟོ་ཐུབ་ཡག་ག་རེད་ཟེར་ལབ་ན། ད་དེ་ཉོན་མོངས་ཟེར་ཡ་ད་ཉོན་མོངས་ཀྱི་རྩ་བ་ད་མ་རིག་པ་ཟེར་བསྡད་ཡ་དེ་ ད་སེམས་ཀྱི་རང་བཞིན་ལ་ད་ཞུགས་ཡོད་དམ་མེད་ཟེར་ད་དེའི་སྒང་ནས་བསམ་བློ་བཏང་དགོས་ཡོད་རེད། དཔེར་ན་ཉོན་མོངས་ཟེར་ཡ་དེ་ཤུགས་ཆེན་པོ་ཞིག་ཡོད་རེད་དེ། ཡིན་ནའི་ཉོན་མོངས་དེ་ཚོའི་གྲས་ང་རང་ཚོའི་སེམས་ཀྱི་ཁོ་རང་བཞིན་རུ་ཁོ་ལ་ཡ་ཡོད་བསྡད་པ་ཡིན་པ་ཡིན་ན། སེམས་ནམ་མངོན་དུ་གྱུར་བ་དེའི་ཚེ་གསལ་རིག་གི་མྱོང་བ་དེ་སླེབས་བསྡད་ཀྱི་ཡོད་པ་ནང་བཞིན། སེམས་ནམ་མངོན་དུ་གྱུར་པའི་ཤེས་པ་ནམ་མངོན་དུ་གྱུར་པའི་གནས་སྐབས་ལ་ཡ་ཁོང་ཁྲོ་ལ་སོགས་པའི་ཉོན་མོངས་དེ་ཡིན་ཏེ་ག་དུས་ཡིན་ནའི་སྐྱེ་དགོས་ཡ་རེད་དེ་མི་འདུག་ག། དེ་མེད་པ་དེ་གི་ཤེས་པའི་རང་བཞིན་ཁོ་ལ་ཡ་ཉོན་མོངས་དེ་ཚོའི་གྲས་མེད་བསྡད་པ་ཅིག་ཁོ་རྐྱེན་གྱི་དབང་གིས་ཉོན་མོངས་སྐྱེ་ཡོང་གི་ཡོད་རེད། ཡང་ཁོ་འགག་འགྲོ་གི་ཡོད་རེད། ད་གང་ལྟར་ཉོན་མོངས་དེ་ཚོའི་གྲས་རྩ་བའི་ད་གསལ་ཙམ་རིག་ཙམ་གྱི་བློ་དེ་དང་སྐྱིད་སྡུག་དུ་མ་སོང་ནས་ཁ་ཁ་བྱས་བྱས། ཁོ་ཁ་ཁ་ཕར་བྲལ་རྒྱུ་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། བྲལ་རྒྱུ་ཡོད་བསྡད་པའི་རང་བཞིན་གཅིག་ལ་ཨེ་ནི་ཁོ་ལ་གཉེན་པོ་སྟོབས་ལྡན་ཡོད་པའི་ཆ་ནས་འོ་ད་ཉོན་མོངས་ཟད་ཐུབ་ཀྱི་རེད་ཟེར་ད། ནང་པས་འགྲེལ་བཤད་རྒྱག་འདུག་སྟེར་གྱི་ཡོད་རེད། ཟེར་དེ་འདྲ་ཡིན་དུས་ཉོན་མོངས་སྤངས་པའི་བྲལ་བ་འགོག་བདེན་ཟེར་ཡ་དེ་ཡོད་རེད། འགོག་བདེན་ཟེར་ཡ་ཅིག་ཡང་ཡོད་རེད། འོ་ད་བཅོམ་ལྡན་འདས་ཀྱིས་བདེན་པ་གསུམ་པ་འགོག་བདེན་ཞེས་གསུང་ཡ་དེ་རེད། འོ་ད་འགོག་བདེན་གྱི་རིམ་པ་རུ་ཡང་མང་པོ་ཡོད་པའི་ནང་ནས་ད་ཉོན་མོངས་རྩ་བ་ནས་ཨེ་ནི་ཕར་སྤངས་པའི་གནས་སྐབས་ཀྱི་བྲལ་བའི་ཡོན་ཏན་དེ་ལ་ཐར་པ་ཟེར་གྱི་ཡོད་རེད། ང་རང་ཚོ་འཁོར་བ་དང་མྱ་ངན་ལས་འདས་པ་ཟེར་ཡག་གི་མྱང་འདས་ཟེར་ཡག་ཅིག་འདུག་ག། འོ་ད་ཐར་པ་ཟེར་ཡག་མྱང་འདས་ཟེར་ཡག་ད་དེ་ཡིན་པ་རེད། འོ་ད་དེ་ཡི་དེ་ད་སངས་རྒྱས་ཀྱི་ཆོས་ཀྱི་ཁྱད་ཆོས་རབ་དེ་ཡི་རེད་འདུག་ག། ཁྱད་ཆོས་ཟེར་ནས་མི་འདུག་ཁྱད་པར་རབ་དེ་ཡི་རེད། ཆོས་ལུགས་གཞན་དག་ནང་ལ་ཕལ་ཆེར་དེ་ཚོའི་གྲས་ཡོད་མ་རེད། ཕྱོགས་གཅིག་ནས་རྟེན་འབྱུང་གི་ལྟ་བ་དེ་ཡོད་མ་རེད། གཉིས་ནས་བདག་མེད་པའི་ལྟ་བ་དེ་ཡོད་མ་རེད། གསུམ་ནས་བདག་མེད་པའི་ལྟ་བ་བསྒོམས་ནས་ཨེ་ནི་སེམས་ཀྱི་སྟེང་གི་བདག་ཏུ་འཛིན་པའི་དབང་གིས་བྱུང་བའི་སྐྱོན་ཅན་གྱི་བློ་ཚང་མ་ལོག་སེམས་ཀྱི་སྟེང་ནས་དག་འགྲོ་ཡ་ཡོད་བསྡད་པ་ཅིག། འདི་དག་པའི་གནས་སྐབས་དེ་ལ་ཐར་པ་ཟེར་ནས། ཐར་པ་ཟེར་དུས་དག་ཞིང་རུ་ཅིག་བསམ་གཏོང་བ་མ་ཡིན་པ། ཐར་པ་ཟེར་དུས་སེམས་ཀྱི་ཡོན་ཏན་ཅིག་སྒང་ནས་བསམ་བློ་བཏང་ཡ་དེ་ད་ནི་ཕལ་ཆེར་ནང་པའི་ད་ཐུན་མོང་མ་ཡིན་པའི་ད་དེ་རེད་འགྲོ་སྟངས་ཅིག། ད་འདི་འདུག་བསམ་བློ་བཏང་ན་རྒྱུ་མཚན་ཞིག་འདུག་ག། ད་དེའི་དེ་ད་དུང་དཔྱད་པ་བྱེད་དགོས་པ་རེད། ད་དུང་བསམ་བློ་བཏང་དགོས་པ་རེད། བརྟག་དཔྱད་བྱེད་དགོས་པ་རེད། ད་ག་ཟེར་རེད། སངས་རྒྱས་ཀྱི་ཆོས་ཀྱི་ད་འགྲོ་སྟངས་རོ་ཅིག་མི་འདྲ་ཞིག་ཡོད་བསྡད་པ་དེ་ཡི་དེ་ང་རང་ཚོ་ཤེས་པ་བྱས། ད་དེའི་ཐོག་ནས་རང་གི་ད་ང་རང་ཚོ་ཁྱེད་རང་ཚོ་ཀོ་རི་ཡའི་ད་ཁྱེད་རང་ཆོས་གྲོགས་ཆ་བཞག་ན་ད་ཕ་མེས་ནས་ནང་པ་ཆགས་བསྡད་ཀྱི་ཡོད་རེད། དེ་བཞིན་དུ་ང་ཚོ་བོད་པ་ཆ་བཞག་ནས་ད་ཕ་མེས་ནས་ནང་པ་རེད། བྱས་ནས་ད་གང་ལྟར་ཅིག་ད་སོ་སོ་ཕ་མེས་ནས་ད་ཆོས་ག་རེ་ཡོད་བསྡད་པ་ད་དེ་ཨེ་ནི་ག་ཞུ་དགོས་རེད། རྒྱུ་མཚན་མཐོང་བའི་ཐོག་ནས་ཨེ་ནི་དེའི་ཁྱད་པར་ཤེས་པ་དང་རྒྱུ་མཚན་མཐོང་བའི་ཐོག་ནས་ཨེ་ནི་དད་པ་དང་མོས་པ་བྱེད་ཀྱི་ཡིན་ན་སྤུས་དག་པོ་ཡོང་གི་རེད། ད་ཡང་སོ་སོའི་ཅིག་ད་ཕ་མེས་ནས་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་ཡང་ཅིག་མི་འདྲ་བ་ཞིག་ཁྱད་ཆོས་རུ་ཡོད་བསྡད་པ་དེ་ཡང་རྒྱུ་མཚན་དུ་བྱས་བྱས་ཡང་ཅིག་ཆོས་ལུགས་གཞན་དང་གཞན་པ་ལ་ཡང་ཅིག་བུ་གའི་མཐོང་ཆུང་བྱས་ཡ་བཟོ་འདྲ་བོ་དེ་འདྲ་བྱས་ན་མ་འགྲིག་པ་རེད། ག་རེ་ཟེར་ལབ་ན། ཆོས་ལུགས་ད་འཛམ་བུ་གླིང་འདི་སྒང་ལ་ཡོད་བསྡད་པའི་ད་ཆོས་ལུགས་ཕལ་ཆེར་ད་བརྒྱ་ཕྲག་སྟོང་ཕྲག་ད་ཡོད་བསྡད་ཡོད་རེད། ཆོས་དད་ཀྱི་རིགས་འདྲ་མི་འདྲ་མང་པོ་ཞིག་བྱུང་གི་ཡོད་རེད། ད་ཡིན་ནའི་ད་དེའི་ནང་ནས་ཆོས་ལུགས་ཅིག་གྲུབ་མཐའ་ཡོད་བསྡད་པ། ཅིག་གྲུབ་མཐའི་རྣམ་གཞག་བཤད་རྒྱུ་ཡོད་བསྡད་པའི་ད་ཆོས་ལུགས་གཙོ་ཆེ་རུ་ད་ཧིན་དུ་འདྲ་མི་འདྲ་ཨེ་ནི་ཡེ་ཤུ་ཨེ་ནི་ཁ་ཆེ་ལ་སོགས་པ་ད་ཇུ་ལ་སོགས་པ་ཅེས་པ་ད་དེ་ཚོའི་གྲས་རང་རང་གི་ཡང་གྲུབ་མཐའ་ཅིག་བཤད་རྒྱུ་ཡོད་བསྡད་པ་ཅིག་ཟེར། དེ་ནི་ཡིན་དུས་ནི་ཁོ་ཆོས་དེ་ཁོ་ད་ཟབ་པ་རུ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་རྗེས་འཇུག་ཆོས་ལུགས་དེ་དག་ལ་ཡང་རྗེས་འཇུག་པའི་ད་མི་ས་ཡ་མང་པོ་ད་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་གི་འདས་པའི་དུས་ལ་ཡིན་ནའི་མི་ས་ཡ་མང་པོ་ལ་ཕན་ཐོགས་བྱུང་ཡོད་རེད། ད་ལྟ་འདྲ་རེ་སྐབས་ལ་ཡིན་ནའི་ཕན་ཐོགས་ཡོང་བཞིན་པ་རེད། མ་འོངས་པ་ལ་ཡིན་ན་ཡང་ཕན་ཐོགས་པར་འགྱུར་བ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་རང་ཚོ་ད་མི་སུ་དང་སུ་ལ་ཡིན་ནའི་ཨ་ནི་ག་སོགས་ལ་བོད་ཀྱི་བདེ་སྐྱིད་འདོད་པ་དང་ཨ་ནི་སྡུག་བསྔལ་མི་འདོད་པ་ཤ་སྟག་རེད། ཨ་ནི་ཆོས་ལུགས་དེ་དག་གིས་སངས་རྒྱས་པའི་གཞུང་ནས་བཤད་པ་ནང་བཞིན་གྱི་ཐར་པ་སྒྲུབ་ཐུབ་ཡ་ད་ཁག་པོ་རེད་དེ། ཡིན་ནའི་གང་ལྟར་ད་ཅིག་འཕྲལ་དུ་བོད་ཀྱི་ད་སེམས་སྐྱིད་པ་ཡོང་ཡ། ཨ་ནི་ཕལ་ཆེར་ད་ཅིག་སྐྱེ་བ་སྔ་ཕྱི་མི་འདོད་ན་ཡང་རང་རང་གི་ཆོས་ལུགས་ཡག་པོ་ཅིག་ཉམས་ལེན་བྱས་པ་ཡིན་ན་ཚེ་ཕྱི་མ་ ཕལ་ཆེར་ཅིག་ད་ཅིག་ལྷ་མིའི་ལུས་རྟེན་ཐོབ་ཐུབ་ཡ་རེད་པ། དེ་ནི་ཕལ་ཆེར་ཡོང་མདོག་ཁ་པོ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ལྟ་ཆོས་ལུགས་དེ་ཡི་དེ་ལ་ང་རང་ཚོ་བོད་སྐད་བརྩི་འཇོག་རུ་བྱས་བྱས་ཆོས་ལུགས་དེ་མི་ལ་ཕན་གྱི་ཡོད་པ་ཡིན་དུས་ཙང་ནས་དེའི་རྒྱུ་མཚན་དུ་བྱས་ནས་ང་ཚོ་བརྩི་འཇོག་བྱེད་ཡ་དེ་གལ་ཆེན་པོ་རེད་ཤག་ད་ཆོས་ལུགས་མི་འདྲ་བ་དེ་ཡི་དེ་བོད་སྐད་ལྟ་ཚུལ་འདོད་ཚུལ་རུ་མི་འདྲ་བ་ཡོད་པ་རེད། ད་ལྟ་བ་གྲུབ་མཐའ་མི་འདྲ་བ་ཡོད་པ་རེད། ད་ལྟ་བ་གྲུབ་མཐའ་མི་འདྲ་བ་ཡོད་པ་དེ་ཁོ་ད་དགེ་མཚན་ཡོད་རེད། ག་རེ་ཟེར་ལབ་ན། ཨ་ནི་ང་རང་ཚོའི་ད་མིའི་ནང་ལ་ཡ་ཅིག་ཁམས་དང་མོས་པ་མི་འདྲ་བ་སྣ་ཚོགས་ཤིག་ཡོད་པ་ཡིན་དུས་ཙང་ནས། ཨ་ནི་ཁམས་དང་མོས་པ་མི་འདྲ་བ་དེ་དང་འཚམས་པའི་ཅིག་ད་ལྟ་བ་དང་གྲུབ་མཐའ་མི་མཐུན་པ་ཡོད་པ་ཡིན་ན་ཁོ་ཕན་གྱི་རེད་པ། དཔེར་ན། ནང་པ་སངས་རྒྱས་པའི་ཅིག་ད་སྟོན་པ་བཀའ་དྲིན་ཅན་གྱི་རྗེས་འཇུག་གཅིག་གྱུར་ཡིན་པ་ཡིན་ན་ཡང་། ཨ་ནི་ཁམས་དང་མོས་པ་མི་འདྲ་བ་ཡོད་པ་ཡིན་དུས་ཙང་ནས་སྟོན་པས་དངོས་ཡོད་གནས་ཚུལ་དེ་ལ་གཟིགས་ནས་ཨ་ནི་ལྟ་བ་དང་གྲུབ་མཐའ་མི་འདྲ་བ་ཨ་ནི་གསུངས་ཡོད་པ་རེད། དཔེར་ཆ་བཞག་ན། དཔེར་ན་ཅིག་སེམས་ཙམ་པའི་ལྟ་བ་དང་ཨ་ནི་དབུ་མ་པའི་ལྟ་བ་ཡང་ཨ་ནི་མི་མཐུན་པའི་ཁྱད་པར་ཆེན་པོ་ཡོང་གི་ཡོད་རེད། ཁྱད་པར་ཆེན་པོ་ཡོང་འགལ་ཟླ་ཡོད་རེད། ད་ལྟ་སེམས་ཙམ་པའི་ལྟ་བ་དེ་དབུ་མ་པའི་ལྟ་བའི་ཐོག་ནས་ཕར་འདུག་ཞིབ་འཇུག་བྱས་པ་ཡིན་ན། སེམས་ཙམ་པའི་ལྟ་བ་ལ་ཡང་ནང་འགལ་ཡོང་གི་ཡོད་རེད། ཕྱོགས་གཅིག་ནས་དཔེར་ཆ་བཞག་ན་ཕྱི་དོན་མི་འདོད་པའི་ཆ་ནས་ཆད་ལྟ་བ་ཡིན་པ་རེད། སེམས་བདེན་གྲུབ་འདོད་པའི་ཆ་ནས་རྟག་ལྟ་བ་ཡིན་པ་རེད། ས་གང་ལྟར་ཆད་ལྟ་གི་མཐའ་ལ་ལྷུང་བསྡད་པ་ཅིག་གིས་ལྟ་བ་ནོར་འཁྲུལ་ཆགས་བསྡད་ཡོད་རེད། ཡིན་ནའི་འདི་གསུང་མཁན་དེ་བཅོམ་ལྡན་འདས་ཁོ་རང་གིས་གསུངས་པ་རེད། ག་རེ་བྱས་ནས་གསུངས་པ་རེད། དེ་འདྲའི་རིགས་ད་གང་ལྟར་གདུལ་བྱའི་ཁམས་དང་མོས་པ་སྣ་ཚོགས་ཡོད་པ་ཡིན་དུས་ཙང་ནས་དགོས་པའི་དབང་གིས་ཨ་ནི་བཅོམ་ལྡན་འདས་ཀྱིས་གསུངས་ཡིན་པ། ས་དེ་འདྲ་ཡིན་པ་ཡིན་དུས་དེས་ང་ཚོ་ད་ག་སོགས་རེད་བོད་ཀྱི་དཔེ་རུ་བླངས་བྱས་འཛམ་བུ་གླིང་འདིའི་སྒང་ལ་ཡ་ཨ་ནི་ལྟ་བ་དང་གྲུབ་མཐའ་མི་མཐུན་པ་ཡོད་བསྡད་པ་དེ་ཡིན་ཏེ། ད་མི་སེམས་ཅན་ཁམས་དང་མོས་པ་སྣ་ཚོགས་ཡོད་པ་ཡིན་དུས་ཙང་ནས་ལྟ་བ་དང་གྲུབ་མཐའ་སྣ་ཚོགས་ཤིག་བྱུང་བ་རེད། དེ་དགོས་པ་ཡོད་རེད། ཕན་ཐོགས་ཡོད་རེད། ཡག་པོ་རེད་བསམ་དྲན་ཐུབ་ཀྱི་འདུག་བ། ད་ཡང་སེམས་ཙམ་པའི་ལྟ་བ་དེ་བཅོམ་ལྡན་འདས་ཀྱིས་བཀའ་གནང་བ་རེད། དབུ་མ་པའི་ལྟ་བ་དེ་བཅོམ་ལྡན་འདས་ཀྱིས་བཀའ་གནང་བ་རེད། གཉིས་ཆ་རྩ་ཆེན་པོ་རེད་ཟེར་ནས། སེམས་ཙམ་པའི་ལྟ་བ་ལ་མོས་པ་བྱས་ཁས་ལེན་སོ་སོས་ཁས་བླངས། དབུ་མ་པའི་ལྟ་བ་ལ་དད་པ་བྱས་ཁས་བླངས། ད་མི་བསམ་བློ་ཞིག་མ་བཏང་ཞིག་སྐྱབས་སུ་མཆི་ཟེར་ལབ་བྱས་ན་འགྲིག་གི་རེད་པ། རེད་མ་གཏོགས་ཤེས་མགོ་ཐོག་བསམ་བློ་ཞིག་བཏང་པ་ཡིན་ན། སེམས་ཙམ་པའི་ལྟ་བ་ནང་བཞིན་བྱས་བྱས་སེམས་བདེན་གྲུབ་ཁས་བླངས་ན། དབུ་མ་པའི་ལྟ་བ་སེམས་བདེན་མེད་ཟེར་ཡ་དེ་ཡོང་ཐབས་ཁོ་རང་ཁྱོན་ནས་ཡོད་མ་རེད། ཨ་ནི་དབུ་མ་པའི་སེམས་བདེན་སྟོང་རེད་ཟེར་བསྡད་ཡ་དེ་ཁས་བླངས་ན། ཨ་ནི་སེམས་ཙམ་པའི་སེམས་བདེན་གྲུབ་ཟེར་ཡ་དེ་ཤེས་ཐབས་ཁོ་རང་ཁྱོན་ནས་ཡོད་མ་རེད་ད། ཡང་དག་མ་ཡིན་ཀུན་རྟོག་ཡོད་ཟེར་བསྡད་ཡ་དེ་ཤེས་ཐབས་ཁོ་རང་ཁྱོན་ནས་ཡོད་མ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད། མོས་པ་བྱེད་ཡ་ཡོད་རེད། གུས་པ་བྱེད་ཡ་ཡོད་རེད་དེ། ཡིན་ནའི་ད་དེ་སོ་སོས་ཁས་ལེན་ཐབས་ཡོད་མ་རེད་པ་ད། འོ་དཔེ་འདི་ནང་བཞིན་བྱས་ནས་དཔེར་ན་སངས་རྒྱས་པའི་ཆོས་ཨ་ནི་རྟེན་འབྱུང་ཟེར་ཡག་གི། རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡག་གི། དཔེར་ན་རྒྱུ་འབྲས་རྟེན་འབྱུང་། རྒྱུ་འབྲས་རྟེན་འབྱུང་ལྟ་བུ་གཅིག་བསམ་བཏང་། ཨ་ནི་ཉོན་མོངས་ཟེར་ཡག་དེ་ད་ག་སོགས་རེད་བོད་ཀྱི་སྡུག་བསྔལ་གྱི་རྩ་བ་ཡིན་པ་གཅིག་གི་ངོས་འཛིན་བྱས། ཨ་ནི་ཉོན་མོངས་བདག་མེད་རྟོགས་པའི་ཤེས་རབ་ཨ་ནི་སྐྱེས་པའི་སྒོ་ནས་ད་ཉོན་མོངས་སྤངས་པའི་བྲལ་བའི་ཡོན་ཏན་ལ་ཐར་པ་ཟེར་ཡག་ཅིག་ལ་བསམ་བཏང་ནས། དེ་འདྲ་ཞིག་ལ་ཡ་ད་སོ་སོས་ཁས་ལེན་བྱས་པ་ཡིན་ན། དེ་འདྲ་ཞིག་ལ་ཡིད་ཆེས་བྱས་པ་ཡིན་ན་ཕལ་ཆེར་ད་ཡེ་ཤུའི་ཆོས་བྱེད་ཡ་ཁག་པོ་ཞིག་རེད། དེ་འདྲ་ཞིག་གི་ཐོག་ནས་ཡེ་ཤུ་མུ་མཐུད་ནས་བྱེད་བསྡད་ཡ་ཅིག་ཕལ་ཆེར་ཁག་པོ་རེད། ད་ག་ནང་བཞིན་གྱི་ཁ་ཆེ། ད་ག་ནང་བཞིན་གྱི་ད་དཔེ་རུ་ཆ་བཞག་ན་ད་འཇིག་རྟེན་བཀོད་པ་པོ་འདོད་ཐུབ་ཡ་ཡིན་ཤག་ཁག་པོ་རེད། རྟེན་འབྱུང་ཁས་བླངས་པ་ཡིན་ན། ད་ག་ནང་བཞིན་གྱི་ཨ་ནི་ཉོན་མོངས་ཀྱི་རྩ་བ་བདག་ཏུ་འཛིན་པ་དེ་གིས་བྱེད་ཀྱི་ཡོད་རེད། ཕྱིན་ཅི་ལོག་གི་ལྟ་བ་དེ་གིས་བྱེད་ཀྱི་ཡོད་རེད། ངའོ་སྙམ་དུ་བོད་སྐད་ད་འཛིན་བསྡད་མཁན་གྱི་བློ་ཡི་ག་སོགས་ད་བློ་ཡི་གྲས་སོགས་རེད། ད་ག་ད་ངར་འཛིན་པའི་ད་འཇིག་ལྟ་སྐྱོན་ལ་བལྟས་ནས་ད་དེ་སྤོང་བའི་ལུགས་དེ་ཁས་ལེན་བྱས་པ་ཡིན་ན། ཨ་ནི་མུ་སྟེགས་པའི་གྲུབ་མཐའ་ཁས་ལེན་བཞག་ཁག་པོ་རེད། བདག་ཁས་ལེན་ཁག་པོ་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་ཡང་མོས་པ་བྱེད་ཀྱི་ཡོད་རེད། ཆོས་ལུགས་ཚང་མ་ལ་ཡ། ཡིན་ནའི་ཡང་རང་རང་སོ་སོ་ཡང་མི་གུས་པ་བྱེད། གུས་པ་ཡོད་པ་རྒྱུ་མཚན་དུ་བྱས་ཏེ་ཡང་ཆོས་ལུགས་དེ་ཚང་མ་མོས་པ་ཟེར་བ་རེད། ད་གུས་པ་ཡོད་པ་རྒྱུ་མཚན་དུ་བྱས་ཏེ་ཡང་ཆོས་ལུགས་དེ་ཚང་མ་ལ་སོ་སོ་མི་གཅིག་གིས་མཉམ་དུ་ལ་ཡ་ཉམས་ལེན་བྱེད་ཐུབ་ཡ་ཁག་པོ་ཞིག་རེད་ཤག་ད་དེ་འདྲའི་གི་རྟོག་དཔྱོད་ཞིག་མ་བྱས་པ་བྱས་ནས་ད་མི་སྤྱིར་བཏང་གི་ཅིག་གི་ད་གུས་པ་བྱེད་ཡ། ཨོ་སངས་རྒྱས་བཅོམ་ལྡན་འདས་རྩ་ཆེན་པོ་ཞིག་རེད། Jesus Christ རྩ་ཆེན་པོ་ཞིག་རེད། ཅིག་ད་ག་ནང་བཞིན་མོ་ཧ་མ་དི་ཞིག་རྩ་ཆེན་པོ་རེད། ཨ་ནི་ཌེ་བིད་སན་སོགས་དེ་འདྲའི་གི་ད་མཚོན་པའི་ཅིག་སྔོན་གྱི་ཡིན་ནི་འཛམ་བུ་གླིང་འདི་སྒང་གི་ཅིག་ཆོས་ལུགས་གཙོ་བྱས་དེ་སྟོན་མཁན་གྱི་སྟོན་པ་དེ་དེ་དངོས་གནས་ཡག་པོ་རེད་བསམ་པ་བྱས་བྱས་ཚང་མ་ལོག་ལ་ཡ་གུས་པ་བྱེད་ཆོག་གི་འདུག་ག་ད་དེ་གུས་པ་རྒྱུ་མཚན་དུ་བྱས་ཏེ་ཡང་དེ་དག་གི་བསྟན་པ་དེ་ཡང་རྗེས་སུ་འབྲངས་ནས་བསླབ་ཡག་ཟེར་མཁན་དེ་ད་ལས་དང་པོ་བ་དེ་འགྲིག་མེད་འགྲོ། ད་ཁོ་ཞེ་དྲག་དོ་སྣང་ཟེར་མ་བྱས་པ་བྱས་ཡོང་གི་མེད་འགྲོ། དེ་ཡིན་ནའི་ད་ ད་ཁོ་ངོ་ཐོག་གི་ཅིག་ད་བསམ་བློ་བཏང་ནས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་བེད་སྤྱོད་བྱས་ནས་ཨ་ནི་ཆོས་ཉམས་ལེན་བྱས་པ་ཡིན་ན་ཨ་དེ་ཁག་པོ་རེད། ཨ་ནི་སོ་སོ་རིགས་གཅིག་རྐང་འཛིན་བཟོ་ཅིག་འགྲོ་རྒྱུ་རེད། རེད་སོང་ཨ། དཔེར་ན་ད་གིན་ཞུས་པ་ནང་བཞིན་རེད། དབུ་སེམས་གཉིས་ཀ་ལ་བཅོམ་ལྡན་འདས་ཀྱིས་གསུངས་པ་རེད། གཉིས་ཀ་ལ་གུས་ཞབས་བྱེད་རྒྱུ་ནི་སོ་སོ་ཁམས་སོ་སོའི་ཅིག་བསམ་བློའི་ཅིག་གཤིས་ཀ་རུ་དེ་ལ་ཡ་སེམས་ཙམ་པའི་ལྟ་བ་དེ་ཅིག་ག་སོགས་རུ་བོད་ཀྱི་རན་པ་རུ་ཅིག་དང་འཕྲོད་པ་རུ་བྱས་ནས་ད་ག་རང་གི་ཐོག་ལ་ཕྱིན། དཔེར་ན་དབུ་མ་པའི་ལྟ་བ་དེ་ཕྱོགས་སྔ་ལ་བཞག་ད་དབུ་མ་པའི་ལྟ་བ་ལ་ཡ་མོས་པ་ཡོད་བསྡད་པ་ཅིག་མ་ཡིན་ན་འཕྲོད་སེམས་ལ་འཕྲོད་ཆས་ཤིག་འདུག་ན་ཨ་ནི་སེམས་ཙམ་པའི་ལྟ་བ་དེ་ཕྱོགས་སྔ་ལེན་དགོས་ཡོད་རེད། ད་འདུག་སེ་འགྲོ་རྒྱུ་རེད། འོ་དེ་ནང་བཞིན་བྱས་ནས་སོ་སོ་ཡིན་ན་ཅིག་སངས་རྒྱས་པའི་ད་ཆོས་དེ་འཕྲོད་ཆས་བྱུང་གི་འདུག་ན་ཨ་ནི་སངས་རྒྱས་པའི་ཆོས་ད་ག་ཉམས་ལེན་བྱས། གུས་པ་ཞེ་དྲག་ལས་བྱས་འདུག་བ། ད་ཡང་སངས་རྒྱས་བཅོམ་ལྡན་འདས་ཨ་ནི་བྱོན་པའི་སྐབས་ལ་ཡ་རྒྱ་གར་ལ་ཡ་ད་མུ་སྟེགས་པའི་གཞུང་དེ་འདྲ་ཡོད་ཡོད་པ་རེད། བཅོམ་ལྡན་འདས་རང་ཉིད་ཀྱིས་ཨ་ནི་ཐོས་བསམ་སྒོམ་གསུམ་གནང་ཡོད་པ་རེད། བྱས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་གང་ལྟར་ཕྱིས་སུ་བཅོམ་ལྡན་འདས་རང་ཉིད་ཀྱིས་ཨ་ནི་བདེན་པ་བཞི་ལས་བརྩམས་ཏེ་ད་ཆོས་ཀྱི་འཁོར་ལོ་ཨ་ནི་བསྐོར་བར་མཛད་པའི་སྐབས་ལ་ཡ་མུ་སྟེགས་པའི་གཞུང་ནས་ཡོད་བསྡད་པ་དེ་འདྲའི་ཐུན་མོང་བ་དེ་འདྲ་ཡང་བཅོམ་ལྡན་འདས་ཀྱིས་ཨ་ནི་རང་གི་ག་སོགས་པའི་ཆོས་ཚུལ་ནང་ལ་ཡ་ད་ཉམས་ལེན་ཐུན་མོང་བ་བྱས་བྱས་གསུངས་ཡོད་རེད། དཔེར་ན་ཞི་གནས་འདྲ་བོ། རེད་བ། ད་ག་ནང་བཞིན་གྱི་བོད་ཀྱི་ཞི་རགས་ཀྱི་རྣམ་པ་ཅན་གྱི་འཇིག་རྟེན་པའི་ནི་ལྷག་མཐོང་སྒོམ་ཡག་སོགས་རོ་དེ་ཚོའི་གྲས་ཕྱི་ནང་ཐུན་མོང་བ་ཡིན་པ་རེད། དེ་བཞིན་དུ་ཕལ་ཆེར་མི་རྟག་པ་སྒོམ་ཡག་འདྲ་བོ་དེ་འདྲས་ཀྱི་ད་ཕལ་ཆེར་དཔེར་ན་ཕྱིན་དྲུག་རང་ད་བཤད་ཀྱི་མ་རེད་དེ། དཔེར་ན་སྦྱིན་པ། ཚུལ་ཁྲིམས། བཟོད་པ། བརྩོན་འགྲུས། བསམ་གཏན། ད་འཇིག་རྟེན་པའི་ཞི་རགས་ཀྱི་རྣམ་པ་ཅན་གྱི་ཤེས་རབ་ཟེར་ཡག་དེ་ཚོའི་གྲས་དེ་ཐུན་མོང་བ་རེད་ཡོང་གི་འདུག་བ། སྦྱིན་པའི་ཕར་ཕྱིན་དུ་ཟེར་གྱི་མ་རེད་དེ། རེད་བ། ད་དེ་རེད་དེ་འདྲ་གི་དཔེར་ན་ངེས་འབྱུང་གི་བསམ་པ་ཕལ་ཆེར་ཐུན་མོང་བ་རེད། ད་ངེས་འབྱུང་སྤུས་དག་ཤུགས་ཆེ་ལོས་ད་ཁྱད་པར་ཡོང་གི་རེད་དེ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨོ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཆོས་ཉམས་ལེན་བྱེད་མཁན་གཅིག་གིས་མུ་སྟེགས་པའི་གཞུང་གི་ནང་ལ་ཡོད་བསྡད་པའི་ཉམས་ལེན་ཐུན་མོང་བ་དེ་འདྲས་ད་བྱེད་བསྡད་ཀྱི་ཡོད་རེད་བ། ཨོ་དཔེ་འདི་ནང་བཞིན་བྱས་ནས་ཡང་ང་རང་ཚོ་དེ་རིང་ཁ་སང་ཅིག་སོ་སོ་དཔེར་ན་ཡང་ཅིག་དཔེར་ན་ཡེ་ཤུ་བྱེད་མཁན་ཅིག་གིས་ནི་དཔེར་ན་ཁ་ཆེ་བྱེད་མཁན་ཅིག་དེ་འདྲས་ཅིག་གིས་ཡང་ནང་པའི་གཞུང་གི་ནང་ལོགས་ནས་ཡང་གསུངས་བཞག་པ་དེ་འདྲས། དཔེར་ན་ཅིག་རྩེ་གཅིག་པའི་ཏིང་ངེ་འཛིན་སྒོམ་སྟངས་སྐོར་རོ། ཅིག་བཟོད་པ་སྒོམ་ཡག་འདྲ་བོ། ཅིག་བྱམས་བརྩེ་སྒོམ་ཡག་འདྲ་བོ། ཅིག་ཡང་དེ་འདྲས། རྩ་བའི་སྒྲུབ་བྱེད་འགོད་སྟངས་ཕྲན་བུ་དང་མི་འདྲ་བ་ཡོང་གི་རེད་དེ། ཡིན་ནའི་ངོ་བོར་དེ་བྱམས་པ་ནི་བྱམས་པ། བརྩེ་བ་ནི་བརྩེ་བ་དང་གཅིག་པ་ཆགས་བསྡད་ཀྱི་ཡོད་རེད་ད། རྒྱ་ཆེ་ཆུང་ཁྱད་པར་ཕྲན་བུ་ཡོད་འགྲོ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ན་དེ་ཐུན་མོང་བ་དེ་འདྲ་ཡང་ཉམས་ལེན་བྱེད་ཡ་ཡོང་ཆོག་འདུག་ག་དེ་འདྲ་ཡིན་ཙང་ཁྱེད་རང་ཚོ་ཀོ་རི་ཡའི་ཁྱེད་རང་ཚོ་ཆོས་གྲོགས་ཚོ་ནང་ལ་ཡང་གལ་ཏེ་ཡང་ཅིག་ཡེ་ཤུ་བྱེད་མཁན་འདྲ་ཡོད་པ་ཡིན་ན་དེ་འདྲ་ཡང་བསམ་སྟངས་ཡོང་གི་འདུག་ག་ཡོང་གི་འདུག་ག་ད་ག་ནང་བཞིན་གྱི་ཡང་ད་དེ་ཡང་ད་ཕྱི་རྒྱལ་ཡང་མགོ་སེར་ཚོ་ནང་ལ་ཡང་གལ་སྲིད་ཅིག་ད་སོ་སོ་ཡང་ཆོས་ལུགས་མི་མཐུན་པ་འདྲ་ཡོད་པ་ཡིན་ན་ཡང་ཁོ་དེ་ནས་ཐུན་མོང་གི་ལེགས་ཆ་བླང་ཡག་འདྲ་ཡང་ཅིག་ཡང་ཡོང་ཆོག་གི་རེད། ད་དེ་ནས་བྱེ་བྲག་ཏུ་ད་སངས་རྒྱས་ཀྱི་ཆོས་སྤྱི་ཡོངས་དེ་ད་འདུག་སེ་བྱས། ད་སངས་རྒྱས་ཀྱི་ཆོས་བྱེ་བྲག་ཏུ་ཡང་བཅོམ་ལྡན་འདས་རང་ཉིད་ད་ཞལ་བཞུགས་པའི་ཁ་ཐུག་ལ་ཡ། དེ་དུས་མ་གཞི་པ་དེ་ཡུལ་མི་རང་བཞིན་པའི་སྐད་ཟེར་ཡ་དེ། ང་ཚོ་བོད་སྐད་ནང་ལོགས་སྐད་རིགས་རྒྱ་གར་སྐད་རིགས་བཞི་ཞེས་བཤད་པའི་ནང་གི་ཡུལ་མི་རང་བཞིན་པའི་སྐད་ཟེར་ཡ་དེ། ད་ཕལ་ཆེར་པཱ་ལིའི་གི་རིགས་གཅིག་མིན་འགྲོ། ཅེས་པཱ་ལིའི་ནང་ལ་ཡང་ཅིག་ཡུལ་མི་འདྲ་བ་ད་མཐའ་དབུས་ཀྱི་ཁྱད་པར་འདི་གའི་པཱ་ལི་ལས་མི་འདྲ་ཁ་ཤས་ཤིག་ཡོང་གི་ཡོད་ས་རེད། ངས་ཞིབ་ཕྲ་ཤེས་ཀྱི་མེད་ད། ཅེས་ད་ཕྱིས་སུ་གང་ལྟར་ད་ཡུལ་སྐད་ཡང་ཕྲན་བུ་ཞིག་ད་ཡུལ་མི་རང་བཞིན་པའི་སྐད་ནང་ལ་ཡང་ནང་གསེས་ཡང་མི་འདྲ་བ་དེ་འདྲ་ཁ་ཤས་ཡོད་པའི་ནང་ལོགས་ནས་ད་དེང་སང་ཕྱིས་སུ་པཱ་ལི་ཟེར་ཡག་གི་ད་ཡོངས་གྲགས་བཤད་བསྡད་ཡག་གི་འོ་ད་སྐད་འདི་ནང་ལོགས་ལ་ཨེ་ནི་བཀའ་སྡེ་སྣོད་གསུམ་པོ་དེ་མར་གཏན་ལ་ཕབ་ནས། ད་ཨེ་ནི་རིམ་པས་ཀྱི་ད་པཱ་ལི་གི་ནང་ལ་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་སྐོར་གཅིག་ད་དེ་ནས་རིམ་པས་རིམ་པས་ཀྱི་ད་རྒྱ་གར་ནང་ལ་ཡ་ཨེ་ནི་སངས་རྒྱས་ཀྱི་ཆོས་འདི་མཁས་པ་ཤེས་ཡོན་ཅན་ཚོས་ཨེ་ནི་བོད་སྐད་ད་ག་ཟེར་རེད། ཉམས་ཞིབ་བྱས་ཟེར་ནས་མི་འདུག་ཅིག་ད་ཤེས་ཡོན་ཅན་ཚོས་ཨེ་ནི་ཅིག་ད་སངས་རྒྱས་ཀྱི་ཆོས་ཀྱི་ཅིག་ཞབས་འདེགས་སྒྲུབ་ཡག་ཅིག་གི་ཐུགས་སྣང་རུ་གནང་ཡོང་དུས་ཙང་ནས་ཨེ་ནི་ལེགས་སྦྱར་སྐད་ཀྱི་ཐོག་ལ་ཡ་ཨེ་ནི་སངས་རྒྱས་ཀྱི་ཆོས་བོད་སྐད་ད་བརྗོད་བྱ་བྱེད་ཡག་ཅིག་གི་དེ་འདྲ་བྱུང་ཡིན་པ་རེད། དེ་འདྲ་ཡིན་དུས་དཔལ་ནཱ་ལེནྡྲའི་ད་མཁས་པ་དེ་ཚོ་གྲས་དེ་སངས་རྒྱས་ཀྱི་ཆོས་མ་ད་ཅིག་གཞུང་བཤད་རུ་གནང་ཡོང་དུས་ཙང་ནས་དེ་འདྲ་གི་གཞུང་བརྩམས་བཞག་པ་དེ་ཚོ་གྲས་ཚང་མ་ལ་ད་ལེགས་སྦྱར་སྐད་ནང་ལ་ཡོང་གི་ཡོད་རེད། བྱས་ཙང་ཀ་དེ་བཞིན་དུ་བཅོམ་ལྡན་འདས་ཉིད་ཀྱིས་ཐུན་མོང་ལ་མར་གསུངས་བཞག་དེ་ཡུལ་མི་རང་བཞིན་པའི་སྐད་ཀྱི་ཐོག་ནས་མར་གསུངས། ཡང་ཅིག་གདུལ་བྱ་ལས་དག་དེ་འདྲའི་གི་ད་སྣང་ངོ་ལ་ཡ་ཨ་ནི་དག་པའི་དབང་དུ་བྱས་ནས་མར་གསུངས་ཡོང་དུས་ཕལ་ཆེར་མ་གཞི་གསུང་གཅིག་ཉིད་དུ་གསུངས་ཀྱང་དུ་མ་ཉིད་དུ་སོ་སོར་གོ་བྱས་ནས་གསུངས་པ་ནང་བཞིན་བྱས་ནས་ད་བཅོམ་ལྡན་འདས་ཉིད་ཀྱིས་ད་བཀའ་ངོ་མ་དེ་ག་ཚོད་གསུངས་ཡོད་མེད་ཅག་ཤེས་ཀྱི་སེམས་པའི་བར་དུ་ཤེས་ཐུབ་ཡ་ཁག་པོ་ཡོད་རེད་དེ། གང་ལྟར་ཡང་མ་ཨ་ནི་རྒྱལ་བའི་གསུང་ལེགས་སྦྱར་ནང་མར་བཀོད་བཞག་པ་ཅིག་ཕལ་ཆེར་ད་ཡོང་དགོས་ཡ་རེད་བ་ད། ཤེར་ཕྱིན་མདོ་ལ་སོགས་པ་བཅོམ་ལྡན་འདས་ཀྱིས་ད་བཀའ་གནང་བ་ཅིག་ད་བརྩི་དགོས་ཀྱི་རེད། ཀླུ་སྒྲུབ་ལ་སོགས་པ་དེའི་རིགས་བཅོམ་ལྡན་འདས་ཀྱི་བཀའ་ལ་ཡ་ད་ངོས་འཛིན་གནང་གི་ཡོད་རེད། ཐེག་ཆེན་བཀའ་སྒྲུབ་མང་པོ་ཞེ་པོ་ཐོན་ཡོང་གི་ཡོད་རེད། དེ་སློབ་དཔོན་ཀླུ་སྒྲུབ་ལ་སོགས་པ་དེ་ཚོའི་གྲས་དེ་མཁས་པའི་དབང་པོ་རེད། རྣམ་དཔྱོད་འགྲན་ཟླ་བྲལ་རེད། དེ་ཡི་དེ་གི་དབང་པོ་རྟུལ་པོའི་འགྲོ་སྟངས་ནང་བཞིན་བྱས་ནས་ཨ་ནི་དེ་དེ་བཞིན་དུ་ཕལ་ཆེར་གསུང་གི་མ་རེད། བརྟག་དཔྱད་གནང་བརྟག་དཔྱད་གནང་གནང་གི་རེད། དངོས་གནས་དྲང་གནས་ཀྱི་མཁས་པའི་དབང་པོ་མིའི་རྣམ་དཔྱོད་ཕུལ་དུ་ཕྱིན་པ་ཡོད་དེ་ངས་དེ་ཡི་དེ་གི་ད་བཅོམ་ལྡན་འདས་ཀྱི་བཀའ་ཚད་མ་ཡིན་པ་ཅིག་ངོས་འཛིན་གནང་དུས་ཙང་ནས་ད་དེ་ཏན་ཏན་ག་སོགས་དེའི་རིགས་རྒྱབ་རྟེན་ཚད་མ་ཡོད་བསྡད་པ་ཅིག་རེད་མ་གཏོགས་ད་ག་ཅིག་ད་ལོ་རྒྱུས་ཀྱི་རྗེས་སུ་འབྲང་རོགས་གཏམ་རྒྱུད་ཀྱི་རྗེས་སུ་འབྲང་ག་སོགས་ལ་ཕལ་ཆེར་ཡོང་ཤེས་མ་རེད་བསམ་དྲན་གྱི། ས་དེ་འདྲ་ཡིན་པ་ཡིན་དུས་ཙང་བཅོམ་ལྡན་འདས་ཉིད་ཀྱིས་ད་དག་པའི་སྣང་བ་ལ་ཡ་ནི་ལེགས་སྦྱར་སྐད་ལ་ཡ་གསུངས་བཞག་པ་ཅིག་ཡོད་པ་རེད། ད་གང་ལྟར་ཕྱིས་སུ་ནི་ནཱ་ལེནྡྲ་ལ་སོགས་པ་ད་ནི་ནཱ་ལེནྡྲ་ལ་སོགས་པའི་ད་གཙུག་ལག་ཁང་དེ་ཚོའི་ནང་ལ་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་འོ་དེ་ཚོའི་གྲས་ཀྱིས་ནི་ལེགས་སྦྱར་སྐད་ཀྱི་ཐོག་ནས་ནི་སངས་རྒྱས་པའི་ཆོས་ད་ཕར་གཏན་ལ་ཕབ་ནས་ནི་ཟླ་མེད་པའི་ད་ལེགས་བཤད་དེ་ཚོའི་གྲས་དེ་ལེགས་སྦྱར་སྐད་ནང་ད་བརྩམས་བྱས་ཡོད་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་བཅོམ་ལྡན་འདས་ཀྱི་ཆོས་འཁོར་དེ་རིམ་པས་ཀྱི་ལེགས་སྦྱར་པཱ་ལིའི་ནང་མ་རེད། པཱ་ལིའི་ནང་ལ་ཡོད་བསྡད་པའི་སྡེ་ཚན་གཅིག་ལེགས་སྦྱར་སྐད་ནང་ལ་ཡོད་བསྡད་པའི་སྡེ་ཚན་གཅིག་སྡེ་ཚན་གཉིས་བྱུང་འདུག་ག་པཱ་ལིའི་སྐད་ནང་ནས་ད་ཅིག་ཐའི། ཨ་ནི་ཤྲི་ལང་ཀ། ཨ་ནི་འབར་མ། ཨ་ནི་ཀམ་བོ་ཌི་ཡ། ད་བ་དེ་ཚོ་ནང་ལ་ཡ་ག་ཚོད་རེད། བསྟན་པ་ཕར་རྒྱས་ནས་ད་བསྟན་པ་འཕེལ་ཡག་འདྲ་པོ་འདུག་སེ་བྱུང་ཡིན་པ་རེད། ད་ལེགས་སྦྱར་སྐད་དེ་སྐད་ཕྱི་རྒྱལ་གྱི་ད་སྐད་ནང་ལ་ཕར་བསྒྱུར་ཡག་གི་ནང་ལ་ཐོག་མར་རྒྱ་སྐད་ཡིན་ས་རེད། རྒྱ་ཡིག་ནང་ལ་བསྒྱུར་ཡག་ད་རྒྱ་ཡིག་ནས་ཨ་ནི་ཁྱེད་རང་ཚོ་ཀོ་རི་ཡ། ཉི་ཧོང་། ཝེ་ཏི་ནམ། དེའི་ནང་འགྲོ་འདུག་ག་ད་དེ་ནས་དུས་རབས་བདུན་པ་བརྒྱད་པ། ཨ་ནི་ཤུགས་ཆེ་ཤོས་ད་དུས་རབས་བརྒྱད་པ་ནས་བཟུང་ཅིག་གིས་ད་ལེགས་སྦྱར་པཱ་ལིའི་ནང་ནས་བསྒྱུར་ཡོད་རེད་ལ། ཨ་ནི་ལེགས་སྦྱར་གྱི་ནང་ནས་ད་ཨ་ནི་བོད་སྐད་ནང་ལ་བསྒྱུར་ཡག་དེ་འགོ་ཚུགས་རེད། དེ་ནས་བཟུང་སྟེ་ད་བོད་སྐད་ནང་ལ་ཡ་ཨ་ནི་ལེགས་སྦྱར་སྐད་ད་བསྒྱུར་ཡག་ཅིག་བྱས་ནས་ད་གང་ལྟར་ལེགས་སྦྱར་སྐད་ནང་ལོགས་ནས་ཕྱི་རྒྱལ་སྐད་ནང་བསྒྱུར་བཞག་པ་ཕལ་ཆེར་རྒྱ་ཡིག་དང་བོད་ཡིག་གཉིས་ཕལ་ཆེར་ཡིན་པའི་བཟོ་ཞིག་འདུག་ག་ས་ད་ཁྱེད་རང་ཚོ་དེ་ཡིན་དེ། ཁྱེད་རང་ཚོ་ཚེ་སྟོད་དེ་རྒྱ་ཡིག་བརྒྱུད་ནས་དར་བཞག་པའི་ཨ་ནི་ལེགས་སྦྱར་གྱི་སངས་རྒྱས་ཀྱི་ཆོས་འདི་ཁྱེད་རང་ཚོ་ཉམས་བཞེས་གནང་གི་ཡོད་རེད། ཁྱེད་རང་ཚོ་ད་ཚེ་སྨད་ཟེར་ནས་མི་འདུག་ད་ག་ལེ་ག་ལེ་ལ་ཡ་ད་ལེགས་སྦྱར་ནས་བོད་སྐད་ལ་བསྒྱུར་བཞག་པ་ད་དེ་ནས་མར་ཨ་ནི་སངས་རྒྱས་ཀྱི་ཆོས་ཁྱེད་རང་ཚོ་ད་ཉན་བསམ་སྒོམ་པ་བྱེད་ཡ་ཅིག་གོ་སྐབས་ཅིག་བྱུང་བ་རེད། ད་བརྒྱུད་པ་གཉིས་འདྲེས་ཟེར་ཆགས་རེད། རྒྱ་ནག་ནས་བརྒྱུད་པའི་བརྒྱུད་པ་གཅིག་ཨ་ནི་རྒྱ་མིའི་སྐད་ཡིག་ནས་བརྒྱུད་པའི་བརྒྱུད་པ་གཅིག་དང་བོད་པའི་སྐད་ཡིག་ནས་བརྒྱུད་པའི་བརྒྱུད་པ་གཉིས། བརྒྱུད་པ་གཉིས་འདྲེས་ཡོད་ད། ད་ཕལ་ཆེར་ནུབ་ཕྱོགས་པའི་སྐད་ཡིག་ནང་ལ་ཡ་སངས་རྒྱས་ཀྱི་ཆོས་ཕར་བསྒྱུར་ཡ་ད་དེང་སང་དགའ་རབ་མང་པོ་སླེབས་ཡོང་གི་ཡོད་རེད། ཕལ་ཆེར་ད་ཐའི་དང་ཅིག་འབར་མིས་དང་ཤྲི་ལང་ཀ་དང་ཅིག་དེ་འདྲའི་སྐད་ཡིག་ནས་བསྒྱུར། ཨ་ནི་ཉི་ཧོང་སྐད་ཡིག་ནས་བསྒྱུར། རྒྱ་ནག་སྐད་ཡིག་ནས་བསྒྱུར། བོད་པའི་སྐད་ཡིག་ནས་བསྒྱུར་བྱས་ན་ཕལ་ཆེར་བོད་པའི་སྐད་ཡིག་ནས་བསྒྱུར་ཏེ་ཕལ་ཆེར་ད་མང་ག་ལེ་ག་ལེ་ཆགས་མི་འགྲོ་བསམ་གི། ས་དེ་འདྲ་ཡིན་དུས་སངས་རྒྱས་ཀྱི་ཆོས་སྤྱི་དང་ལྷག་པར་ལེགས་སྦྱར་སྐད་ནང་ལ་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་གཏན་ལ་ཕབ་ཡ་ལ་ཡ། འཛམ་བུ་གླིང་འདི་ནང་གི་སྐད་ཡིག་མང་པོ་ཡོད་པའི་ནང་ནས་ཕལ་ཆེར་ད་བོད་ཡིག་འདི་གཙོ་ཆེ་ཞིག་སླེབས་ཀྱི་ཡོད་རེད། བྱས་ཙང་ད་ཨ་ད་ཁྱེད་རང་ཚོ་ཀོ་རི་ཡ་ནང་ནས་བོད་སྐད་ད་བོད་སྐད་སློབ་སྦྱོང་བྱས་ནས་བོད་སྐད་རྒྱག་མཁན་ད་མང་དུ་མང་དུ་འགྲོ་བསྡད་ཀྱི་ཡོད་རེད། ཁྱེད་རང་ཚོ་འདི་བོད་སྐད་ལ་དོ་སྣང་བྱས་ད་བོད་སྐད་བསླབ་བྱས་ཨ་ནི་བོད་སྐད་ཀྱི་ཐོག་ནས་སྐད་སྒྱུར་བྱེད་ཡ་ཡོང་གི་ཡོད་རེད། ཁྱེད་རང་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཡ་ཡ། ད་བོད་ཀྱི་ཕལ་ཆེར་བོད་ཡིག་ནང་ནས་མ་ད་ལེགས་སྦྱར་སྐད་ནས་ཚུར་བོད་ཡིག་ནང་ལ་བསྒྱུར་བྱས་ ཡོང་དུས་ཙང་ནས་མ་གཞི་བོད་ཡིག་ནང་ལ་ཐོག་མར་བསྒྱུར་ཡག་གི་གནས་སྐབས་གཅིག་བྱས། དུས་རུ། སྔ་རྟིང་རུ་ཕལ་ཆེར་གཉིས་ཡོད་ས་རེད། དེ་ནས་ཕལ་ཆེར་ཆོས་རྒྱལ་ཁྲི་སྲོང་དེ་ཆོས་རྒྱལ་མངའ་བདག་ཁྲི་རལ་པ་ཅན། ཁྲི་སྲོང་ལྡེ་བཙན་གྱི་མཇུག་ལ། ཨེ་ནི། སྐད་གསར་བཅད་ཟེར་ཡ་ཅིག་ཡང་། བོད་སྐད་ལ་ཡང་ཅིག་ཕ་གི་ཡང་ཞིབ་འཇུག་རུ་གཅིག་བྱས་ནས་བསྐྱར་ཞིབ་རུ་གཅིག་གནང་བྱས་དེ་འདྲ་ཅིག་བྱུང་ཡོད་ས་རེད། བྱས་གང་ལྟར་བོད་ཡིག་ནང་ལ་ཡང་བསྒྱུར་བཞག་པ་འདི་ཡིན་དེ་སྤུས་དག་པོ་ཞེ་པོ་འདུག་ཟེར་གྱི་འདུག་བ། ལེགས་སྦྱར་སྐད་ནས་ཚུར་བོད་ཡིག་ནང་ལ་བསྒྱུར་བཞག་པ་འདི་གོ་བ་གསལ་པོ། ཕ་གི་ག་ཟེར་རེད། ཕ་གི་དོན་དག་བརླིང་པོ། ཡག་པོ་ཞེ་པོ་འདུག་ཟེར་གྱི་འདུག་བ། ཨ་ནི་བོད་ལ་ཡང་ཕལ་ཆེར་སངས་རྒྱས་ཀྱི་ཆོས་མར་དར་ནས་དམིགས་བསལ་གྱི་ད་ཁྱད་ཆོས་རུ་གཅིག་དེ། ཐོག་མར་ད་ཆོས་རྒྱལ་སྲོང་བཙན་སྒམ་པོའི་ཁ་ཐུག་ནས་མི་སངས་རྒྱས་ཀྱི་ཆོས་ལ་ཡང་ད་དོ་སྣང་ཐུགས་སྣང་སླེབས་ཡག་ཅིག་ད་བྱུང་བསྡད་ཡོད་རེད། དེ་ཡིན་ནའི་ད་ཤུགས་ཆེན་པོ་ཕར་དར་སྤེལ་རུ་འགྲོ་ཡག་དེ་ཁྲི་སྲོང་ལྡེ་བཙན་མཁན་སློབ་ཆོས་གསུམ་གདན་འཛོམས་པའི་སྐབས་ལ་ཡིན་པ་རེད། ཨ་ནི་ཡོངས་གྲགས་ཀྱི་ད་ཅིག་ག་ཟེར་རེད། ཕ་གི་མགོ་འདུལ་བ་ནས་བཟུང་ཅིག་གི་ཨ་ནི་དབུ་མའི་བར། གང་ལྟར་ཅིག་ལམ་ལྟ་སྤྱོད་ལྟ་བ་དང་སྤྱོད་པ་དེའི་རིགས་ཀྱི་པའི་ལམ་ཡོངས་སུ་རྫོགས་པ་དེའི་དེ་ཨ་ནི་གཙོ་བོ་ད་ཅིག་འཆད་སྤེལ་འཛིན་སྐྱོང་གནང་མཁན་དེ་མཁན་ཆེན་ཞི་བ་འཚོས་ད་གནང་ཡིན་ས་རེད། སློབ་དཔོན་ཐུགས་རྗེ་ཅན་གྱིས་ད་གདུལ་བྱ་ལས་དག་ཉུང་ཤས་དེ་འདྲའི་སྒོ་ལ་ཡ་ཨ་ནི་གསང་སྔགས་བླ་མེད་ཀྱི་ད་ཆོས་སྐོར་དེ་འདྲས་ཀྱི་ཕ་གི་ད་སྨིན་བྱེད་དབང་གྲོལ་བྱེད་ཁྲིད་དེ་ཚོའི་གྲས་ད་གནང་ཡོད་རེད། ཨ་ནི་འབྱུང་འགྱུར་གྱི་ད་ཅིག་ཟབ་གཏེར་མང་པོ་ཅིག་ད་འདུག་ག་སོགས་རེ་མཛད་བྱས་ཡིན་པ་རེད། ཨ་ནི་གཙོ་བོའི་ཐུགས་འགན་རུ་ཁོ་ཅིག་ད་བསྟན་པ་ཕར་ཅིག་གསར་དུ་རྒྱས་པ་ལ་ཡ། ཨ་ནི་ཅིག་བར་དུ་གཅོད་བྱེད་འགལ་རྐྱེན་ཕར་སེལ་བ་གནང་ཡ་དེ་གཙོ་བོའི་ཐུགས་འགན་རུ་བཞེས་པ་འདྲ། ས་དེ་འདྲ་ཡིན་པ་ཡིན་དུས་གང་ལྟར་མཁན་ཆེན་ཞི་བ་འཚོས་ད་ཐུགས་ཁུར་བཞེས་མཁན་གཙོ་བོ་དེ་ཆགས་བསྡད་ཡོད་རེད། མཁན་ཆེན་ཞི་བ་འཚོ་ཁོ་རང་དགེ་སློང་འདུལ་བ་འཛིན་པ། དེའི་ཐོག་ལ་ཡང་དཔལ་ནཱ་ལེནྡྲ་ལ་ཡང་སློབ་སྦྱོང་ཞེ་པོ་ཅིག་གནང་བཞག་པའི་ད་མཁས་པའི་གཙུག་རྒྱན་ཅིག་ཆགས་འདུག་བ། ས་དེ་འདྲ་ཡིན་དུས་ཁོང་གིས་ད་ལུང་པ་གསར་པ་ཅིག་ལ་ཡང་ཨ་ནི་སངས་རྒྱས་ཀྱི་བསྟན་པ་མར་འདུག་པའི་ཅིག་གཞི་ནས་ཕར་ད་བསྟན་པའི་སྲོལ་གསར་དུ་བཏོད་ནས་ད་འདི་མར་ཨ་ནི་ཅིག་འཛིན་སྐྱོང་སྤེལ་གསུམ་གནང་ཡག་གི་སྲོལ་རུ་མར་བཏོད་ནས་གནང་ཡོང་དུས་ནཱ་ལེནྡྲའི་གཞི་ག་ཚོད་ད་ཕྱག་རྒྱུན་གཞི་བཞག་བྱས་ནས་སློབ་གཉེར་ཐོག་ལ་ཤུགས་རྒྱབ་ཡག་ཅིག་ཕལ་ཆེར་གནང་ཡོད་ས་རེད། ད་དེ་དུས་མཁན་སློབ་ཆོས་གསུམ་གདན་འཛོམས་ནས་ཡོད་པ་ཡིན་དུས་ཙང་ནས་ཨ་ནི་རབ་བྱུང་ངུར་སྨྲིག་གི་སྡེ་དང་གོས་དཀར་ལྕང་ལོའི་སྡེ་ཟེར་ནས་སྡེ་གཉིས་ཚུགས། ཨ་ནི་རབ་བྱུང་ངུར་སྨྲིག་གི་སྡེ་དེ་ཡི་དེ་གི་ཅིག་ད་ག་ཚོད་རེད། ཕ་གི་གཞི་གསུམ་གྱི་ཆོ་ག་ཙམ་མ་ཡིན་པའི་བསླབ་པ་སློབ་གཉེར་ཐོག་ལ་ཤུགས་རྒྱབ་ཡག་ཅིག་ད་དེ་མཁན་ཆེན་ཞི་བ་འཚོ་རང་གིས་ཕལ་ཆེར་ད་ནཱ་ལེནྡྲའི་ཕྱག་རྒྱུན་རུ་ཁོ་ར་ཕལ་ཆེར་སྲོལ་བཏོད་པ་གནང་ཡིན་ས་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འདས་པའི་ལོ་སྟོང་ཕྲག་ལྷག་གི་རིང་ལ་ཡ་ཅིག་བོད་ལ་ཡ་སངས་རྒྱས་ཀྱི་ཆོས་སློབ་སྦྱོང་བྱེད་ཡ་དེ་སློབ་གཉེར་བྱེད་ཡ་དེ་ཞེ་པོ་ཅིག་གི་ད་དང་དོད་ཡོད་པ་རེད། ས་ལོ་20་30་ད་ནང་པའི་གཞུང་སྦྱངས། ཨ་ནི་གང་ལྟར་ཡིན་ནི་བོད་ཀྱི་ཨ་ནི་བཤད་གྲྭ་ཁག་དེའི་དེ་གི་ཨ་ནི་སློབ་གཉེར་གྱི་ཐོག་ནས་རྒྱུགས་སྤྲོད་བྱེད་ཡ་ཡོད་བསྡད་པ་རེད། ད་རྒྱུགས་སྤྲོད་དགེ་བཤེས་བཞག་ནས་རྒྱུགས་སྤྲོད་བྱེད་ཡ་ཡོད་བསྡད་པ་རེད། སྔ་མོ་ནས་ད་གང་ལྟར་ཅིག་བཀའ་བཅུ་ཟེར་ཡ་རོ། བཀའ་བཞི་ཟེར་ཡ་རོ། དེ་འདྲས་ཀྱི་ཨ་ནི་གཞུང་བཀའ་བ་གཞུང་དཔེ་ཆེན་པོ་དེ་འདྲས་ཀྱི་སློབ་གཉེར་གནང་ནས་ཨ་ནི་དམ་བཅའ་བཞག་ཡ་གི་འདུག་ག། བཀའ་བཞི་ཟེར་ཡ་རོ། བཀའ་བཅུ་ཟེར་ཡ་རོ། དེ་འདྲས་ཀྱི་དངོས་གནས་ད་ལུགས་སྲོལ་ཤུགས་ཆེན་པོ་འདུག་ག། དཔེ་ཆ་ལྟ་ཡ་གི་དཔེ་ཆ་ལྟ་ཨ་ནི་དགེ་བཤེས་བཞག་ཡ་རེད། ད་དགེ་བཤེས་བཞག་དགོས་རེད། ད་ཨེག་ཛ་མི་ནེ་ཤིན། འདི་སོ་སོ་མར་དཔེ་ཆ་བལྟས་ཨ་ནི་དགོན་པའི་ནང་ལ་བལྟས། སོ་སོ་མར་དཔེ་ཆ་བལྟས་ཨ་ནི་ཅིག་ཉམས་ལེན་བྱས་འདི་གཅིག་པོ་མ་ཡིན་པ། ཁོ་ར་བཤད་གྲྭ་རང་བྱས་ནས་དཔེ་ཆ་བལྟས་ཨ་ནི་རྒྱུགས་སྤྲོད་བྱས་ཨ་ནི་རྒྱུགས་སྤྲོད་ཡག་པོ་བྱུང་ན་ཨ་ནི་མིང་ཐོབ། འདུག་ཟེར་ཡག་གི་ད་སྲོལ་ཤུགས་ཆེན་པོ་ཞེ་པོ་ཞིག་འདུག་ག། ད་འདི་འདྲ་ཡིན་པ་ཡིན་དུས་ཙང་ནས་བོད་གངས་ཅན་གྱི་གང་ལྟར་སངས་རྒྱས་ཀྱི་ད་ཆོས་ཚུལ་འདི་སློབ་གཉེར་ཤུགས་ཆེན་པོ་བྱས་ནས། དེ་འདྲའི་གི་ཐོག་ནས་ནི་ད་ཁོ་ཕར་ཅིག་ཞིབ་ཚགས་པོའི་ཐོག་ལ་ཡ་ད་སངས་རྒྱས་ཀྱི་ཆོས་བརྒྱུད་བརྒྱུད་བྱེད་ཡ་དེ་ཕལ་ཆེར་བོད་ཀྱི་ལག་ལེན་འདི་ཡག་པོ་ཞེ་པོ་ཡིན་ས་རེད། ས་དེ་འདྲ་ཡིན་དུས་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་འདི་དཔལ་ནཱ་ལེནྡྲའི་ད་གཞི་རྒྱུན་དྲི་མ་མེད་པ་རེད་ཟེར་ནས་ད་ལབ་ཐུབ་ཡ་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དཔལ་ནཱ་ལེནྡྲའི་ཕལ་ཆེར་ག་སོགས་རེད། བསྟན་པ་རྒྱལ་བའི་བསྟན་པ་དེ་ལ་ཡ་ཨ་ནི་པཱ་ལིའི་ཉམས་བཞེས་གནང་སློབ་གཉེར་གནང་། ཨ་ནི་ལེགས་སྦྱར་སྐད་ཨ་ནི་སློབ་གཉེར་གནང་། ལེགས་སྦྱར་སྐད་ཐོག་ལ་ཡོད་པ་དེ་ལ་སློབ་གཉེར་གནང་། ལེགས་སྦྱར་སྐད་ནང་ལ་ཡོད་བསྡད་པ་དེ་ལ་ཡང་ནང་གསེས་ཀྱི་མདོ་དང་སྔགས་གཉིས་བྱས། དེ་གཉིས་ཀ་ལོ་ཉམས་བཞེས་ཡོད་བསྡད་པ་ཅིག་ཕལ་ཆེར་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དེ་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་བོད་གངས་ཅན་ལྗོངས་ལ་མར་ད་སངས་རྒྱས་ཀྱི་བསྟན་པ་མར་ཚུགས་བསྡད་པ་དེ་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བ་ཅིག་སངས་རྒྱས་ཀྱི་ཆོས་ཆགས་བསྡད་ཡོད་རེད། བོད་གངས་ཅན་གྱི་ལྗོངས་ལ་ཡིན་ནའི་སྐབས་རེ་ཡང་ཅིག་མདོ་དང་སྔགས་གཉིས་པོ་དེ་མཉམ་དུ་ལ་ཡ་ལག་ལེན་ཉམས་ལེན་བྱེད་མ་ཐུབ་པ་བྱས་བྱས་ཅིག་དེ་འདྲའི་གི་ཡང་དཀའ་ངལ་དེ་འདྲའི་བྱུང་ཡོད་པ་རེད། ཅིག་ཡིན་ནའི་ད་འདས་པའི་ལོ་སྟོང་ཕྲག་ད་ལྷག་དེའི་རིང་ལ་ཡ་སངས་རྒྱས་ཀྱི་བསྟན་པ་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བ་ཅིག་གི་ད་ཉམས་བཞེས་གནང་ཡག་དེ་འདྲའི་གི་ད་སྲོལ་རྒྱུན་བརྟན་པོ་ཞིག་ཚུགས་ཤིག་བསྡད་པ་རེད། ད་དེ་ནས་ཁྱེད་རང་ཚོ་གོ་མྱོང་གི་རེད། བོད་ལ་ཡ་ཨ་ནི་སྔ་འགྱུར་རྙིང་མ། དེ་ནས་གསར་མ་ལ་ཡ་ཨ་ནི་ཅིག་བཀའ་གདམས། ད་ག་ནང་བཞིན་གྱི་ཨ་ནི་ས་སྐྱ་ཨ་ནི་བཀའ་བརྒྱུད། ཕྱག་ཆེན་པ་ཟེར་ནས་ཨོ་དེ་འདྲའི་གི་ཡང་ད་ཡོངས་གྲགས་རུ་བས་ན་བཤད་པ་ཡིན་ན་ད་ས་དགེ་བཀའ་རྙིང་བཞི། ད་དེ་ནས་ཕར་ད་དུང་དཔེ་ཞིབ་ཚགས་པོ་སྒང་ལ་ཕྱིན་པ་ཡིན་ན་ཨ་ནི་ཅིག་ནང་གསེས་ཡང་ཕར་མི་འདྲ་ག་སོགས་པའི་སྡེ་ཚན་སྡེ་ཚན་རུ་མང་པོ་ཡོད་བསྡད་པ་ཅིག་ད་ཆགས་བསྡད་ཡོད་རེད། འོ་ད་དེ་ཡིན་དེ་འོ་ད་ཅིག་དུས་སྐབས་མི་འདྲ་བ་ལ་ཨ་ནི་ཅིག་ཐུགས་ཀྱི་སྨོན་ལམ་ཡོད་བསྡད་མཁན་གྱི་ཨ་ནི་མི་ག་ཞུ་བར་བོད་ཀྱི་བསྟན་པ་འཛིན་མཁན་གྱི་ད་སྐྱེས་ཆེན་དམ་པ་མི་འདྲ་བ་མི་འདྲ་བ་ཅིག་དེ་འདྲའི་གི་ཐོག་ནས་སྐབས་རེ་ཅིག་ད་ཅིག་ཕྲན་བུ་ཕྲན་བུ་ད་ཅིག་གསུང་སྟངས་མི་འདྲ་བ་བཟོ་འདྲ་ཁྲིད་སྟངས་མི་འདྲ་བ་བཟོ་འདྲ་ཕྲན་བུ་ཕྲན་བུ་ད་ཡོང་གི་ཡོད་རེད། རེད་མ་གཏོགས་ཧ་མ་གོ་མཁན་ཅིག་གིས་རྙིང་མ་དང་བཀའ་བརྒྱུད་དང་ས་སྐྱ་དང་དགེ་ལུགས་ཟེར་ནས་དཔེ་ཞེ་པོ་ཅིག་གི་དཔེ་ཁྱད་པར་ཡོད་དེ་བཟོ་འདྲ་བརྩིས་བསྡད་ཡ་དེ་འདྲའི་བཤད་བསྡད་ཡ་ནང་བཞིན་ཅིག་ད་རྩ་བ་ཉིད་ནས་ཡོད་མ་རེད། དེ་ཐམས་ཅད་ལོ་དེ་གི་གོང་དུ་ཞུས་པ་ནང་བཞིན་བྱས་ནས་རྩ་བ་ལེགས་སྦྱར་སྐད་ལ་བརྟེན་བཞག་པ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་གཅིག་པ་ཆགས་བསྡད་ཀྱི་ཡོད་རེད། ཚང་མ་ལོ་ས་དགེ་བཀའ་རྙིང་རིས་སུ་མ་ཆད་པ་དེ་ཡོངས་སུ་རྫོགས་པ་ནཱ་ལེནྡྲའི་མཁས་པ་ལ་གཏུགས་བཞག་པ་ཤ་སྟག་རེད། དེ་འདྲ་ཡིན་དུས་ཙང་ནས་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བ་ཤ་སྟག་རེད། ད་དེའི་ཐོག་ལ་ཡ་ལྟ་བའི་ཐོག་ནས་བཤད་པ་ཡིན་ན་ཡང་ས་དགེ་བཀའ་རྙིང་རིས་སུ་མ་ཆད་པ་དེ་ཐམས་ཅད་ལོ་ཨ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་ད་རྗེས་འབྲང་གཅིག་གྱུར་ཆགས་བསྡད་ཀྱི་ཡོད་རེད། ཐམས་ཅད་ལོ། ཨ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་ད་ག་ཚོད་རུ་དགོངས་པ་འགྲེལ་སྟངས་ཡང་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ཕྲན་བུ་ཕྲན་བུ་མི་འདྲ་བ་ཡོད་པའི་ནང་ལོགས་ཡོད་པའི་ནང་ནས་ད་དཔེ་ཐམས་ཅད་ཀྱི་དཔེ་ཡོངས་སུ་གྲགས་པ་རུ་དེ་ཨ་ནི་དཔལ་ལྡན་ཟླ་བ་གྲགས་པའི་ད་རྗེས་སུ་བོད་ཀྱི་སློབ་པ་གནང་མཁན་ད་གཅིག་གྱུར་ཆགས་བསྡད་ཀྱི་འདུག་ག། ད་དེ་འདྲ་ཡིན་པ་ཡིན། དཔེར་ན་ཨ་ནི་དཔེ་ག་ཚོད་རུ་དཔེར་བརྗོད་རུ་ཞིག་ཞུས་པ་ཡིན་ན་སྤྱོད་འཇུག་འདི་ས་དགེ་བཀའ་རྙིང་རིས་སུ་མ་ཆད་པ་ཐམས་ཅད་ཀྱི་བོད་ཀྱི་ཨ་ནི་འཆད་ཉན་ཉམས་བཞེས་སྒོམ་སྒྲུབ་མཛད་དེ་ཡང་གཞུང་གཅིག་པ་ཆགས་བསྡད་ཀྱི་ཡོད་རེད། ཡ་ཡ་ད་ཕྱིན་སྤྱོད་འཇུག་གཟིགས་ཤོག་ཨ། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཞེས་བྱ་བ་བཞུགས་སོ། རྒྱ་གར་སྐད་དུ་བོ་དྷི་ས་ཏྭ་ཤྲཱི་ཡ་ཨ་བ་ཏཱ་ར། བོད་སྐད་དུ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ། སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ། ད་འདི་ང་རང་ཚོ་བོད་ཀྱི་དཔེ་ཆ་ཅིག་རྒྱ་གར་ནས་བསྒྱུར་བཞག་པ་འདི་ཚང་མ་ལོག་ལ་ཡ་མགོ་དེ་རྒྱ་གར་སྐད་དུ་ཟེར་ཡ་དེ་བཤད་ཀྱི་ཡོད་རེད། བསྟན་བཅོས་ཀྱི་མཚན་དེ། ས་ད་དེའི་དཔེ་ཆ་དེ་ཨ་ནི་རྒྱ་གར་ནས་བསྒྱུར་ཡིན་པ་ཅིག་ཤེས་ཡག་གི་དོན་དག་ལ་ཡ་རྒྱ་སྐད་དུ་གསུང་གི་ཡོད་རེད། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར་དེ་ཡ་ད་དེ་ཨ་ནི་དོན་དག་དེ་བོ་དྷི་ད་བྱང་ཆུབ། ད་དེ་ཁྱད་པར་གྱི་མི་འདུག་ཅི་ད་བོ་དྷི་ཟེར་ནས་གང་ལྟར་བྱང་ཆུབ་བོ་དྷི་ཟེར་ཡག་གི་ཚིག་དེ་གི་ཨ་ནི་ཅིག་སྐྱོན་སངས་པ། ཅིག་ཕར་ཅིག་ཡོད་རྒྱས་པ། གང་ལྟར་ཅིག་ཕར་སངས་པ་དང་སངས་པ་དང་དག་པ་དང་ཅིག་རྒྱས་པ་དང་དེ་འདྲའི་གི་གོ་བ་ཡོད་པ་རེད། བུདྡྷ་ཟེར་ཏེ། བྱས་ཙང་ཀ་ད་དེ་ང་ཚོ་བོད་སྐད་ནང་ལ་ཡ་ཨ་ནི་བོ་དྷི་ཟེར་ཏེ་དོན་དག་གཉིས་ཀ་ལོག་ཏུ་ཚང་བ་བྱས་ནས་བྱང་ཆུབ་ཟེར་ཏེ། ད་ཚིག་གཉིས་ཟེར་ནས་མི་འདུག་གང་ལྟར་འབྲུ་གཉིས་དེ་བཀོད་པ་རེད། བྱས་ཙང་ད་བྱང་ཆུབ། བྱང་ཆུབ་ཟེར་ཡག་གི་ད་དོན་དག་དེ་བྱང་ཟེར་ཡག་དེ་དག་པའི་སྐད་ཆ། ད་གིན་གོང་དུ་འགྲེལ་བཤད་ཞུས་ཚར་ཡིན་པ། ད་གང་ལྟར་ཅིག་སེམས་ག་སོགས་མ་དུལ་བ་བྱེད་མཁན་གྱི་སྐྱོན་གྱི་ཆ་དེ་དེ་གཉེན་པོ་སྐྱེས་པའི་སྟོབས་ཀྱིས་ད་དག་པར་བྱས་སངས་པར་བྱས་དག་པར་བྱས། དེ་འདྲའི་གི་ད་སྐྱོན་སངས་ཤིང་དག་པ་བྱང་བ། ཆུབ་ཟེར་ཡ་དེ་གི་སྐྱོན་སེལ་ཡ་དེ་ད་གིན་ཞུ་ཡ་གི་ ཕྱིན་ཅི་ལོག་གི་ད་བློ་གཅིག་གིས་སེམས་མ་དུལ་བ་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས། ཕྱིན་ཅི་ལོག་གི་བློ་དེ་སེལ་ཡག་དེ་ཕྱིན་ཅི་མ་ལོག་གི་བློ་གཅིག་སྐྱེས་པའི་སྒོ་ནས་ད་ཕྱིན་ཅི་ལོག་གི་བློ་དེ་སེལ་དགོས་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས། ཕྱིན་ཅི་མ་ལོག་པའི་བློ་ཟེར་ན་ཁོ་གང་ལྟར་ཅིག་ཇི་ལྟ་ཇི་སྙེད་ཀྱི་དོན་གང་ཡིན་ན་ཡང་ཁོ་དོན་དེ་དོན་ལ་ཇི་ལྟར་གནས་པ་ནང་བཞིན་བློ་དེ་དེ་ནང་བཞིན་བྱས་ནས་ད་ངོས་འཛིན་བྱེད་ཡག་ཅིག་ལ་ཟེར་གྱི་ཡོད་པ་ཡིན་དུས། དེས་དོན་དེ་ཇི་ལྟ་བ་བཞིན་དུ་ཁོང་དུ་ཆུད་པ་ཅིག་ཆགས་ཀྱི་འདུག་ཇི་ལྟ་བ་བཞིན་དུ་ཤེས་པ་ཅིག་རེད་པ། ཆུད་པ་ཅིག་ཆུད་པ། རྟོགས་པ། ཤེས་པ། ངེས་པ། དེ་ཅིག་ལ་ད་ཟེར་གྱི་ཡོད་པ་རེད། ས་དེ་འདྲ་ཡིན་དུས་བྱང་ཆུབ། ད་དེ་འདྲའི་གི་བྱང་ཆུབ་ཟེར་ཡ་དེ་ལ་ཁོ་རིམ་པ་ད་མང་པོ་ཡོང་གི་རེད་དེ། སྤྱིར་བཏང་ད་བོ་དྷི་ཟེར་ཡ་ད་ཚིག་བྱང་ཆུབ་ཟེར་ཡ་གོ་ཡ་དེ་ལ་ཡི་གེ་ཕལ་ཆེར་ད་རང་རང་གི་ལམ་གྱི་ཨེ་ནི་སྤང་བྱ་མཐའ་དག་སྤངས། རང་ལམ་གྱི་རེད་པ། ད་རང་ལམ་སོགས་རེད། ད་ལམ་དེ་དང་དེའི་ཁོ་ར་ཅིག་བོད་ཀྱི་བགྲོད་བྱ་མཐར་ཐུག་དེ་ལ་ཡ་བྱང་ཆུབ་གསུང་གི་ཡོད་རེད། དེ་འདྲ་ཡིན་དུས་ཉན་ཐོས་ཀྱི་བྱང་ཆུབ། རང་སངས་རྒྱས་ཀྱི་བྱང་ཆུབ། ཐེག་ཆེན་གྱི་བྱང་ཆུབ་ཟེར་ནས་བྱང་ཆུབ་གསུམ་བཤད། ད་བྱང་ཆུབ་གསུམ་བཤད་པའི་ནང་ནས་ད་སྐབས་འདིའི་བྱང་ཆུབ་དེ་བྱང་ཆུབ་ཆེན་པོ། ད་ཚིག་གྲོགས་གཤམ་དེ་དཔེར་ན་ཉན་ཐོས་ཀྱི་བྱང་ཆུབ། རང་སངས་རྒྱས་ཀྱི་བྱང་ཆུབ་ཟེར་ནས་ལབ་པ་ཡིན་ན་ཉན་རང་གི་བྱང་ཆུབ་སོ་སོ་སོ་གོ་ཡོང་གི་འདུག་བ། ད་དེ་བྱང་ཆུབ་སེམས་དཔའ་ཟེར་ཙང་ནས། སེམས་དཔའི་སྒྲ་དེ་དང་འབྲེལ་ཡོང་དུས་ཙང་ནས་ཁོ་གང་ལྟར་ནི་ཐེག་ཆེན་གྱི་བྱང་ཆུབ་ལ་གོ་དགོས་ཡ་ཆགས་ཀྱི་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་བྱང་ཆུབ་དེ་བྱང་ཆུབ་ཆེན་པོ་རྣམ་མཁྱེན་གྱི་གོ་འཕང་དེ་ལ་ཟེར་གྱི་ཡོད་པ་རེད། ཨོ་དེ་འདྲ་རེད་པས། ད་བྱང་ཆུབ་དེ་བྱང་ཆུབ་དེ་ཨེ་ནི་ག་སོགས་པའི་གཞན་དོན། ད་ག་ད་གཞན་དོན་སྒྲུབ་པའི་ད་གི་ཡི་གེ་རྟགས་ལས་ཞུ་ཡག་གི་བརྩེ་བའི་བསམ་པ། འདུག་ག་ད་བརྩེ་བའི་བསམ་པ། གཞན་ལ་ཅིག་ཕན་བདེ་སྒྲུབ་འདོད་ཀྱི་ཨེ་ནི་གཞན་ཕན་གྱི་བསམ་པ་དེ། ནམ་མཁའི་མཐས་གཏུགས་པའི་སེམས་ཅན་མཐའ་དག་ཨེ་ནི་བྱང་ཆུབ་དེ་ལྟ་བུར་བྱང་ཆུབ་དེར་འགོད་འདོད་ཀྱི་བསམ་པས་ཨེ་ནི་བྱང་ཆུབ་དེ་ལྟ་བུ་མངོན་དུ་བྱ་བསམ་པ། བྱང་ཆུབ་དེ་ལ་དམིགས་ཏེ་ངས་བྱང་ཆུབ་དེའི་ཆེད་དུ་ཨེ་ནི་བརྩོན་ཏེ་ངས་བྱང་ཆུབ་དེ་སེམས་པ་ལ་དཔའ་བ་དེ་འདྲ་ཡིན་དུས་ཙང་ནས་བྱང་ཆུབ་སེམས་དཔའ། ད་བྱང་ཆུབ་སེམས་དཔའ་དེའི་སྤྱོད་པ་ཟེར་དུས་ཙང་ནས་ད་སྤྱོད་པ་ཟེར་དུས་བསླབ་ཡག་བྱེད་པ་བསླབ་པ་རུ་བྱེད། ད་དེ་འདྲའི་གི་ད་སྤྱོད་པ་དེ་སྔོན་ལ་སྤྱོད་པ་ལ་སློབ་ཡག་གི་ཀུན་སློང་ཅིག་དགོས་རེད་པ། དེ་ནས་སྤྱོད་པའི་ངོ་བོ་ཅིག་སྤྱོད་པའི་ངོ་བོ་ཟེར་ནས་འདུག་ཁོ་ར། ད་ག་ཚོད་རེད་བོད་ཀྱི་སྤྱོད་པ་རང་དེ་ཅིག་ད་དེ་ནས་སྤྱོད་པ་དེ་སྤྱད་པའི་འབྲས་བུ་ཅིག་གསུམ་ཡོང་འདུག་བ། ད་དེ་འདྲ་ཡིན་དུས་དཔེར་ན་སྤྱོད་བྱེད་ཀྱི་ཀུན་སློང་དང་བཅས་པ། དེ་ནས་སྤྱོད་བྱེད་སྤྱོད་པའི་འབྲས་བུ་ཡོང་གི་ཡོད་པ་ཡིན་དུས་དེ་ལ་ཡང་ཨེ་ནི་འཇུག་པའི་སྤྱོད་པ། སྒྲུབ་པའི་སྤྱོད་པ། གྲུབ་པའི་སྤྱོད་པ་ཟེར་ནས་སྤྱོད་པ་གསུམ་བཤད་ཡོད། བྱང་ཆུབ་སེམས་དཔའི་འཇུག་པའི་སྤྱོད་པ་ཟེར་ཙང་ནས་སེམས་བསྐྱེད་དེ་ལ་བྱ། ཀུན་སློང་སྤྱོད་པ་དེ་ལ་སློབ་འདོད། སྤྱོད་པ་དེ་ལ་སློབ་ཡག་གི་བི་གའི་ག་སོགས་རེད་ད། སྤྱོད་པ་དེ་ལ་དྲངས་ཡོང་མཁན་དེ་ད། དེ་འདྲའི་གི་སེམས་བསྐྱེད་ཀྱི་ཁོ་སྤྱོད་པ་དེ་ལ་ཡང་བསླབ་ཡོང་། སྤྱོད་པ་དེ་དྲངས་ཡོང་བ་ཡིན་དུས་ཙང་ནས་དེ་ལ་འཇུག་པའི་སྤྱོད་པ་ཟེར། ད་ཀུན་སློང་དེས་ཟིན་པའི་ཐོག་ནས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་ཡང་བསླབ་ཡོང་དུས་ཙང་ནས་བྱང་ཆུབ་སེམས་དཔའི་སྒྲུབ་པ་ལ་བསླབ་ཡོང་གི་ཡོད་རེད། ཕྱིན་དྲུག་གི་སྒྲུབ་པ་ལ་བསླབ་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨ་ནི་སྒྲུབ་པའི་སྤྱོད་པ་ཟེར། སྒྲུབ་བྱེད་དེ། རྣམ་མཁྱེན་སྒྲུབ་བྱེད་དེ། དེ་ལྟ་བུའི་ད་རྣམ་མཁྱེན་སྒྲུབ་བྱེད་ཀྱི་དེ་གང་ཟག་གཅིག་པུ་དེ་སྒྲུབ་པའི་སྤྱོད་པ་ལ་བསླབ་པའི་འབྲས་བུ་ལ་ཡང་ཨ་ནི་འབྲས་བུ་སངས་རྒྱས་ཀྱི་ད་ཡོན་ཏན་དེ་ཐོབ་ཡོང་བ་ཡིན་དུས་ཙང་ནས་དེ་སྤྱོད་པ་དེས་གྲུབ་པའི་འབྲས་བུ། སྤྱོད་པ་དེས་གྲུབ་པའི་ད་ག་ཚོད་འབྲས་བུ། སྤྱོད་པ་དེ་ག་ཚོད་རེད་བོད་ཀྱི་པའི་ཉིང་དགོས་རུ་གྲུབ་པའི་གནས་སྐབས་ཀྱི་སྤྱོད་པ་བྱས་ནས་གྲུབ་པའི་སྤྱོད་པ་ཟེར། འཇུག་པའི་སྤྱོད་པ། སྒྲུབ་པའི་སྤྱོད་པ། གྲུབ་པའི་སྤྱོད་པ་ཟེར། སྤྱོད་པ་གསུམ། དེ་ལྟ་བུའི་ད་བྱང་ཆུབ་སེམས་དཔའི་ཅིག་ད་གང་ལྟར་ཅིག་སྤྱོད་པའི་ཚུལ། ད་སྤྱོད་པ་དེ་གསུམ་གྱི་ཨ་ནི་ཚུལ་སྟོན་པའི་གཞུང་བྱས་ནས་གཞུང་འདི་ལ་བརྟེན་ནས་ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་དེ་གསུམ་ཤེས་པའི་ཐོག་ནས་སྤྱོད་པ་དེ་གསུམ་ལ་ཡང་སློབ་པའམ་སྤྱོད་པ་དེ་གསུམ་ལ་འཇུག་པར་བྱེད་པ་ཡིན་དུས་ཙང་ནས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར། འོ་ན་ངས་ 먼저 차를 마시기 위해서 공양부터 올리겠습니다. 차를 먼저 드시면 안 되고 공양 올리고 나서 드셔야 되거든요. ཡང་བྱང་ཆུབ་སེམས་དཔའ་ཟེར་ཙ་ནས་ཨེ་ནི། ཤེས་རབ་ཀྱིས་བྱང་ཆུབ་ལ་དམིགས། རང་ཨེ་ནི། སྙིང་རྗེས་སེམས་ཅན་ལ་དམིགས། བྱང་ཆུབ་སེམས་དཔའ། ད་ག་འདྲ། ག་ཤུགས་རེད། ད་བྱང་སེམས་དཔའ་དབང་རྣོན་གཅིག་གི་དབང་དུ་བྱས་པ་ཡིན་ན་རེད་པ། ད་བྱང་ཆུབ་སེམས་བསྐྱེད་པ་ལ་ཡ། སྟོང་ཉིད་ཀྱི་ལྟ་བས་གྲོགས་བྱས་ཡོང་གི་ཡོད་རེད། ཤེས་རབ་ཀྱིས་གྲོགས་བྱས་ཡོང་གི་ཡོད་རེད། སྙིང་རྗེ་ཆེན་པོ་སྐྱེས་པའི་ཁ་ཐུག་ནས་ཤེས་རབ་ཀྱིས་གྲོགས་བྱས་ནས་སྙིང་རྗེ་སྐྱེ་ཡོང་གི་ཡོད་རེད། བྱང་སེམས་དཔའ་དབང་པོ་རྣོན་པོ་དེ་ཐོག་མར་དཔེར་ན་དད་པ་སྐྱེས་པའི་ཁ་ཐུག་ལ་ཕལ་ཆེར་ཤེས་རབ་ཀྱིས་གྲོགས་དང་བཅས་པའི་དད་པ་སྐྱེས། ཤེས་རབ་ཀྱིས་གྲོགས་དང་བཅས་པའི་སྙིང་རྗེ་སྐྱེས། ཨེ་ནི་བྱང་ཆུབ་སེམས་ཟེར་དེ་ཡ་དེ་བྱང་ཆུབ་ཟེར་ཡ་དེ། ད་ག་ད་དྲི་མ་སྦྱངས་དྲི་མ་དག་ཟེར་ཡ་དེ་ག་རེ་ཟེར་ཟེར་བ་རེད། རེད་པ། དྲི་མ་དག་ཟེར་ཡ་དེ། ད་དྲི་མ་དེ་སེམས་ཀྱི་སྟེང་གི་དྲི་མ་ཞིག་རེད་པ་ད། སེམས་སྟེང་གི་དྲི་མ་དག་ཟེར་ཙ་ནས། ད་ཕྱོགས་གཅིག་ནས་སེམས་ཀྱི་གཙོ་བོ་སེམས་ཀྱི་གནས་ལུགས་ལ་རྨོངས་ནས་ཕྱིན་ཅི་ལོག་ཏུ་འཛིན་པའི་བློ་གཅིག་ད་ཕྱིན་ཅི་ལོག་གི་ལྟ་བ་དེ་ཆགས་ཡོད་རེད་པ། ད་འདི་སེམས་ཁོ་རང་གི་སྟེང་ནས་གནས་ལུགས་ཕྱིན་ཅི་མ་ལོག་པ་ངེས་པའི་བློ་གཅིག་སྐྱེས་ནས། བློ་དེས་ཨེ་ནི་ཕྱིན་ཅི་ལོག་གི་བློ་དེ་གི་འགལ་ཟླ་ཆགས། འགལ་ཟླ་ཆགས་པའི་ཐོག་ནས་ཨེ་ནི་ཁོ་གཉིས་མཉམ་དུ་ལ་གནས་མ་ཐུབ་མཁན་ཞིག་ཆགས་པ། ད་དེའི་ཐོག་ལ་ཡ་འགལ་ཟླ་ཡིན་པའི་ཐོག་ལ་ཡ་ཕྱིན་ཅི་ལོག་ཏུ་འཛིན་པའི་བློ་དེ་ལ་ཡ་ཁོ་གོམས་པའི་དབང་གིས། གོམས་པའི་དབང་གིས་ཕྱིན་ཅི་ལོག་ཏུ་འཛིན་བསྡད་ཀྱི་ཡོད་རེད་མ་གཏོགས་ཕྱིན་ཅི་ལོག་ཏུ་འཛིན་པ་ནང་བཞིན་དོན་ལ་དེ་འདྲ་ཞིག་ཡོད་རེད་ཟེར་བྱས་ནས་བློ་དེ་ཇི་ལྟར་འཛིན་པ་ནང་བཞིན་ཅིག་གི་ཡིན་པའི་སྒྲུབ་བྱེད་བཀོད་ཡ་མེད་པ་རེད་ད། ད་དཔེར་ན་ང་རང་ཚོས་ཅིག་ཆོས་བདེན་གྲུབ་འཛིན་པའི་བློ་དེ་གིས་ཆོས་བདེན་པར་གྲུབ་པ་ནང་བཞིན་ཅིག་སྣང་གི་འདུག་ག། ད་སྣང་བ་ནང་བཞིན་ཅིག་ད་འཛིན་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་བློ་དེས་འཛིན་པ་ནང་བཞིན་དོན་ལ་ཡོད་པའི་སྒྲུབ་བྱེད་མཐར་ཐུག་དེ་ང་རང་གིས་ད་དེ་འདྲ་ཞིག་མཐོང་གི་འདུག་ག་ཟེར་ཡ་འདི་མ་གཏོགས་མི་འདུག་ག། རེད་པ། ད་རང་བཞིན་གྱིས་མ་གྲུབ་པ་ཟེར་ཡ་དེ། རང་བཞིན་གྱིས་མ་གྲུབ་པ་ང་ཚོ་མཐོང་གི་མི་འདུག་སྟེ། ཡིན་ནའི། བསམ་བཏང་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 པ་ཡིན་ན་རང་བཞིན་གྱིས་གྲུབ་ན་དེ་འདྲ་ཞིག་ཡིན་དགོས་རེད། ད་ཟེར་དུས་ཙང་ནས་ཨེ་ནི་འགལ་འདུ་མང་པོ་བརྗོད་བསྡད་པ་ཅིག་དང་། ཁོ་ཨེ་ནི། བྱས་ནས་ད་གང་ལྟར་རང་བཞིན་གྱིས་གྲུབ་ན་ཨེ་ནི། ཅིག་གི་མཐར་ཡང་བསམ་བཏང་པ་ཡིན་ན་ཨེ་ནི། རྣམ་གཞག་གང་དང་གང་ཡིན་ནའི་འཇོག་ཁག་པོ་མ་བསྡད་ཆགས་ཡོང་ཅིག་ཁོ་བརྟགས་ནས་གྲུབ་པ་བརྟེན་ནས་འབྱུང་བ་ཅིག་ད་དེ་ཡང་རྟེན་འབྱུང་འདི་ད་རྒྱ་ཆེར་འགྲོ་བ་དང་ངས་ད་དེ་ཡང་ད་ཟེར་ཡ་དེ་རྟེན་འབྱུང་འདི་རྒྱུ་འབྲས་ཀྱི་རྟེན་འབྱུང་མེད་པ་བྱས། བརྟེན་ནས་བཏགས་པའི་རྟེན་འབྱུང་། བརྟེན་ནས་བཏགས་པའི་རྟེན་འབྱུང་གི་ཐོག་ནས་བསམ་བློ་བཏང་ན། གཅིག་ང་རང་ཚོས་གཅིག་ད་རྣམ་གཞག་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཡོད་བསྡད་པ་དེ་ཡིན་དེ། ད་དཔེ་བདེ་པོ་ཅིག་འཇོག་ཐུབ་ཡ། བརྟེན་ནས་བཏགས་པའི་རྟེན་འབྱུང་ཁས་མ་བླངས་ན་ག་རེ་བྱས་ནས་མི་འཐད་ཅིག་ཡོང་བསྡད་མཁན་ཅིག་ད་དེ་འདྲའི་གི་བསམ་བློ་དེ་འདྲའི་གི་ད་བསམ་བློ་བཏང་ཡོང་དུས་ཙང་ནས་ཨེ་ནི་རིམ་པས་རིམ་པས་ཀྱི་ང་ལ་ཡ་སྣང་བ་ནང་བཞིན། ཇི་ལྟར་སྣང་བ་ནང་བཞིན་ཅིག་གྲུབ་པ་ཅིག་ཡིན་ན་ད་དཔྱད་པ་བྱས་ན་མི་བདེ་བ་ཡོད་བསྡད་མཁན་ཅིག་དེ་འདྲའི་གི་ཐོག་ནས་ང་ལ་ཡ་ཚུགས་ཐུབ་པ་སྣང་གི་ཡོད་རེད་དེ་སྣང་བ་ལྟར་དུ་གྲུབ་ཡོད་མ་རེད་ཟེར་ནས་འདུག་ཟེར་ནས་ད་རིགས་པས་སྒྲུབ་ཐུབ་ཡ་ཞིག་འདུག་ག། བདེན་པར་འཛིན་པ་དེ་ལ་ཡ་ད་སྣང་བ་ནང་བཞིན་སྣང་གི་འདུག་ག་ཟེར་ནས་ལབ་ཡ་དེ་ཙམ་ཞིག་རེད་མ་གཏོགས་དེ་བདེན་པར་གྲུབ་པ་ཡིན་པའི་སྒྲུབ་བྱེད་བསམ་བཏང་ན་རྙེད་ཡ་མེད་པ་རེད། ཤེས་སོང་ང་། ཟེར་ད་ང་རང་ཚོ་སྤྱིར་བཏང་དཔེར་ན་གང་དང་གང་ལ་ཡིན་ན་ཡང་སྣང་ཚད་ལྡན་དགོས་ཀྱི་མི་འདུག་ག། རེད་པ། སྣང་ཚད་ལྡན་ན་མི་མགོ་སྐོར་ཐེབས་ཡ་ཅི་ཡོང་གི་མ་རེད་པ། ཁྱེད་རང་ཚོ་ཀོ་རི་ཡའི་ནང་ལོགས་ལ་མི་ཁ་ཤས་ཚོང་པ་རེ་ཁ་ཤས་མགོ་སྐོར་བཏང་གི་འདུག་ག། ཤེས་སོང་ངས། ཀམ་པ་ནི་ཆེན་པོ་ཚོས་མགོ་སྐོར་བཏང་གི་འདུག་ག། བྱས་ཙང་ཁོ་སྣང་ཚད་ལྡན་པ་ཡིན་ན་སུ་གཅིག་གིས་མགོ་སྐོར་བཏང་ཐུབ་མ་རེད་པ། ཁོ་སྣང་ཚད་ལྡན་པ་མིན་པ་སྣང་བ་ལྟར་དུ་དོན་ལ་མི་གནས་པ་ཅིག་མང་པོ་ཅིག་ང་རང་ཚོས་ད་ག་ཚོད་རེད། ཅིག་ཉིན་རེ་ཉིན་རེ་འཚོ་བའི་ནང་ལ་མང་པོ་ཞེ་པོ་ཅིག་ཡོང་གི་འདུག་ག། སྣང་གནས་མི་མཐུན་པ་འཛག་ཐུབ་འདུག་ག། དེར་གི་ཚན་རིག་པའི་ཐོག་ནས་ཡིན་ནའི་ད་ང་རང་ཚོ་ནམ་རྒྱུན་དེ་འདྲ་ཅིག་རེད་ཟེར་ནས་པའི་དྲག་ཞིག་སྒྲུབ་བསྡད་མཁན་རུ་ཅིག་ཚན་རིག་པས་ཅིག་བརྟག་དཔྱད་བྱས་ནས་མར་བཤད་ཡོང་དུས་ཙང་ནས་ནམ་རྒྱུན་དྲག་ཞིག་སྒྲུབ་བསྡད་པ་དེ་མིན་པ་ཅིག་ཚན་རིག་པས་བཤད་ཡོང་གི་འདུག་ག། ཁོ་སྣང་གནས་མི་མཐུན་པ་དེ་ཡིན་པ་ཡིན་ཙང་ འདི་ཐོན་ཡོང་གི་ཡོད་རེད་པ། ཟེར་བ་དེ་འདྲ་ཡིན་པ་ཡིན་དུས་ང་རང་ཚོ་སྤྱིར་བཏང་གི་ཉིན་རེ་ཉིན་རེ་འཚོ་བའི་ནང་ལོགས་ལ་སྣང་ཚད་དེ་ལྡན་དགོས་ཀྱི་མེད་པ་རེད། ད་དེ་འདྲ་ཡིན་དུས་ད་ལྟ་ང་ལ་ཡ་ཨེ་ནི་ཕྱི་དང་ནང་གི་དངོས་པོ་གང་དང་གང་སྣང་ན་ཡང་ཁོ་ཡུལ་སྟེང་ནས་ཡོད་པ་ཞིག་སྣང་གི་ཡོད་རེད། ཡུལ་སྟེང་ནས་སྣང་གི་ཡོད། ཡུལ་སྟེང་ནས་གྲུབ་པ་ཅིག་གི་དཔེ་ཚུགས་ཐུབ་པ་དཔེ་ལིང་ངེ་རུ་ཅིག་སྣང་གི་འདུག་སྟེ། སྣང་བ་ནང་བཞིན་ད་ངས་ལ་ཡོད་དང་མེད་ཟེར་ཡ་དེ་བརྟག་དཔྱད་བཏང་དགོས་ཆགས་ཀྱི་ཡོད་རེད་པ། ད་བརྟག་དཔྱད་བཏང་ཡོང་དུས་ཨེ་ནི་ཁོ་སྣང་བ་ལྟར་དུ་གྲུབ་ན་རྣམ་གཞག་མི་བདེ་བ་མང་པོ་ཅིག་ཁས་བླངས་དགོས་ཡ། སྣང་བ་ལྟར་དུ་མི་བདེན་པ་ཅིག་གིས་བརྟེན་ནས་བཏགས་པ་ཅིག་གི་གོ་བ་ཅིག་བསམ་བློ་བཏང་པ་ཡིན་ན། ད་དེ་ཁྱད་མཚར་རབ་ཅིག་ཨེ་ནི་ཅིག་ཚང་མ་ད་ཅིག་བྱ་བདེ་པོ་ཅིག་ཞོག་ཐུབ་ཡ་རབ་ཅིག་ད་ཁོ་དེ་འདྲས་ཀྱི་ཐོག་ནས་ཁ་ཤོག་དེ་ངས་བཤད་པ་ཅིག་མིན་ནི། དེ་འདྲས་ཀྱི་ཐོག་ནས་ད་ཕྱིན་ཅི་ལོག་གི་སྣང་བ་ལྟར་དུ་གྲུབ་པར་འཛིན་པའི་བློ་དེ་ཕྱིན་ཅི་ལོག་ཡིན་པ་ཅིག་ཨེ་ནི་ཤེས་ཐུབ་ཡ་འདུག་ག། ད་ཕྱིན་ཅི་ལོག་ཡིན་པ་ཅིག་ཤེས་ཡོང་དུས་ཙང་ནས་ཨེ་ནི་སྣང་བ་ལྟར་དུ་མ་གྲུབ་པར་ངེས་ཏེ་ངེས་ཀྱི་བློ་དེ་ཇི་ཙམ་གྱི་ཤུགས་ཆེར་ཆེར་ཆེར་ཕྱིན་པ་དེའི་ཚོད་ཀྱིས་ཨེ་ནི་ཁོ་བློ་གཅིག་ཤུགས་ཁོ་ཤུགས་ཆུང་ཆུང་ཆུང་འགྲོ་བསྡད་ཀྱི་ཡོད་རེད་པ། བྱས་ཙང་ད་འདུག་བྱས་ནས་མཐའ་མ་དེ་ཕྱིན་ཅི་ལོག་ཏུ་འཛིན་པའི་བློ་དེ་མེད་པ་ཆགས་པའི་བློ་དེ་དག་ས་དེ་ག་འདྲ་རེད་ཟེར་ལབ་ན། སེམས་ཀྱི་ད་སེམས་ཀྱི་གནས་ལུགས་ལ་རྨོངས་ནས་ཕྱིན་ཅི་ལོག་ཏུ་འཛིན་པའི་བློ་དེ་སེམས་ཀྱི་གནས་ལུགས་ཇི་ལྟ་བ་བཞིན་དུ་རིག་པའི་བློ་དེས་ཕར་བསལ་ཟེར་ལབ་དུས་སེམས་ཀྱི་སྟེང་ནས་གཞན་ཞིག་ལ་འགྲོ་ས་མེད་པ་རེད། ད་སེམས་ཁོ་རང་གི་སྟེང་ལ་དག་པ་རེད། སེམས་ཁོ་རང་གི་སྟེང་ལ་ཡ་དག་ཐུབ་ཡ་དེ་སེམས་ཁོ་རང་རང་བཞིན་གྱིས་སྟོང་པ་ཡིན་ཙང་དེ་དག་ཐུབ་ཀྱི་ཡོད་རེད། སེམས་ཁོ་རང་རང་བཞིན་གྱིས་སྟོང་པ་ཡིན་ཙང་། རང་བཞིན་གྱིས་སྟོང་བ་ལས་ཕྱིན་ཅི་ལོག་ཏུ་འཛིན་པའི་བློ་ཁོ་ཨེ་ནི་ཞེན་ཡུལ་ག་ཟེར་དགོས་རེད། བོད་ཀྱི་ཐ་སྙད་དུ་ཡང་མེད་དེ་ངེས་ཀྱི་ད་ལོག་ཤེས་ཆགས་བྱས། དེ་འདྲ་ཡིན་དུས་ཁོ་དག་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཁོ་མེད་པ་ཆགས་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་དྲི་མ་ཆོས་དབྱིངས་སུ་དག་གི་འདུག་བ། དྲི་མ་སེམས་ཀྱི་དབྱིངས་སུ་སེམས་ཀྱི་ཆོས་ཀྱི་དབྱིངས་སུ་དག་འགྲོ་གི་ཡོད་པ། སེམས་ཀྱི་དབྱིངས་ཀྱི་ངང་དག་འགྲོ་གི་ཡོད་པ། འོ་དེ་འདྲ་ཡིན་དུས་བྱང་ཟེར་ཡ་དེ་ཆོས་ཀྱི་དབྱིངས་སུ་དྲི་མ་ཟད་པའི་སྐད་ཆ་གོ་གི་འདུག་བ། སེམས་སྟེང་གི་དྲི་མ་སེམས་སྟེང་གི་ཆོས་ཉིད་དུ་དག་འགྲོ་ཡ་ཅིག་ས་དེ་འདྲ་ཡིན་པ་ཡིན་དུས་ཤེས་རབ་ཀྱི་བྱང་ཆུབ་ལ་དམིགས་ཟེར་ཡ་དེ། ཤེས་རབ་ཀྱི་བྱང་ཆུབ་ལ་དམིགས་ཟེར་ཡ་དེ། ད་སྙིང་རྗེས་སེམས་ཅན་ལ་དམིགས་ཟེར་ཙང་ནས་ད། མ་བརྟགས་མ་དཔྱད་པའི་ངང་ནས་བདག་ཡོད་རེད། གཞན་ཡོད་རེད། བདག་གཞན་གཉིས་ཀ་ལ་སྡུག་བསྔལ་མི་འདོད་པ་རེད། བདེ་བ་འདོད་པ་རེད། རྒྱུ་མཚན་འདིའི་ཐོག་ནས་ཨ་ནི་མཐའ་ཡས་པའི་སེམས་ཅན་ལ་དམིགས་ནས་ད་རང་དང་རང་འདྲ་བ་ད་ཅི་དྲག་ད་སྡུག་བསྔལ་ལས་ཐར་བ་ཞིག་བྱུང་ན་བསམ་པ། ད་ཅི་ད་སྡུག་བསྔལ་ལས་ཡོངས་སུ་གྲོལ་བ་ཞིག་བདག་གིས་བྱ་བསམ་པའི་འཁོར་ལོ་སྐྱེ་ཡ་ཅིག་ཡོང་གི་འདུག་བ། ས་སྙིང་རྗེས་སེམས་ཅན་ལ་དམིགས། བློ་གཅིག་ཤོས་དེ་ཤེས་རབ་ཀྱི་བྱང་ཆུབ་ལ་དམིགས་ཟེར་ཡ་དེ་དོན་དམ་རྣམ་ཅན། སྙིང་རྗེས་སེམས་ཅན་ལ་དམིགས་ཟེར་ཙང་ནས་ཁོ་ཀུན་རྫོབ་རྣམ་ཅན་གྱི་བློ་གཅིག་སླེབས་ཡོང་གི་ཡོད་རེད། དེ་འདྲ་ཡིན་པ་རེད། ས་དེ་འདྲ་ཡིན་དུས་བྱང་ཆུབ་སེམས་དཔའ་ཟེར་ཡ་དེ་གིས་ཤེས་རབ་ཀྱི་བྱང་ཆུབ་ལ་དམིགས། སྙིང་རྗེས་སེམས་ཅན་ལ་དམིགས་ཟེར་ཡ་དེ་གོ་གི་ཡོད་རེད། ད་དེ་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ། དེ་ལོ་ཙཱ་བས་འགྱུར་ཕྱག་མཛད་པ་ཡིན་པ་རེད། རྒྱལ་བའི་བཀའ་ལ་ཡ་ཨེ་ནི་འདུལ་བའི་དེ་དང་ད་ཅིག་འདུལ་བའི་སྐོར་ཞུ་དགོས་རེད་ད། ཅིག་ད་སྐོར་གྱི་སྡེ་ཚན་གཅིག་དེ་ནས་ནི་ག་རེ་ཡིན་ནའི་བོད་ཀྱི་ཏིང་ངེ་འཛིན་དེ་འདྲའི་གི་སྐོར་གྱི་ད་སྒོམ་ཏིང་ངེ་འཛིན་སྐོར་ལ་གསུངས་བཞག་གི་སྐོར་གཅིག་དེ་ལ་ཡང་མདོ་སྡེ་སྡེ་སྣོད། ད་ད་ག་ནང་བཞིན་གྱི་ནི་ཆོས་རྣམས་ཀྱི་རང་དང་སྤྱིའི་མཚན་ཉིད་ཅིག་བོད་སྐད་ད་གཙོ་བོ་གཏན་ལ་ཕབ་ཡག་གི་ཨེ་ནི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ད་ཅིག་ཡུལ་བོད་སྐད་ད་ཇི་ལྟ་ཇི་སྙེད་ཀྱི་བའི་ཡུལ་གྱི་རྣམ་གྲངས་མང་པོ་བའི་གཏན་ལ་ཕབ་པའི་ད་བཀའ་གཅིག་དེ་ལ་ཡང་ཨེ་ནི་མངོན་པའི་སྡེ་སྣོད་གསུངས་ཡིན་པ་རེད། ད་ཚུལ་ཁྲིམས་ཀྱི་བསླབ་པ་བརྗོད་བྱ་གཙོ་བོ་བྱས་བསྡད་མཁན། ཏིང་ངེ་འཛིན་གྱི་བསླབ་པ་བརྗོད་བྱ་གཙོ་བོ་བྱས་བསྡད་མཁན། ཨེ་ནི་ཤེས་རབ་ཀྱི་བསླབ་པ་བརྗོད་བྱ་གཙོ་བོ་བྱས་བསྡད་མཁན། དེ་འདྲ་གི་ད་སྡེ་ཚན་རུ་གསུམ་བྱས་ནས་དེ་ལ་ཡང་ཨེ་ནི་འདུལ་བའི་སྡེ་སྣོད། མདོ་སྡེ་སྡེ་སྣོད། མངོན་པའི་སྡེ་སྣོད་བྱས་ནས་བཀའ་སྡེ་སྣོད་གསུམ་བཤད་པ་ཡིན་པ་རེད། བྱས་ཙང་ད་དེའི་དགོངས་འགྲེལ་ལ་ཡང་ད་ག་ནང་བཞིན་གྱི་འདུལ་བའི་སྡེ་སྣོད་ཀྱི་དགོངས་འགྲེལ། མདོ་སྡེ་སྡེ་སྣོད་ཀྱི་དགོངས་འགྲེལ། མངོན་པའི་སྡེ་སྣོད་ཀྱི་དགོངས་འགྲེལ་སོ་སོ་བྱས་ཡོང་གི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ད་མདོ་བསྟན་བཅོས་གང་ཡིན་ན་ཡང་སྡེ་སྣོད་གསུམ་གྱི་ཁུངས་ནས་ག་རེ་ག་རེ་ཡིན་པ་བདེ་བླག་ཏུ་ཤེས་ཡག་གི་ཆེད་དུ་ཨེ་ནི་འགྱུར་ཕྱག་མི་འདྲ་བ་མཛད་ཡག་ཅིག་སྔོན་ཕྱག་སྲོལ་དེ་འདྲ་བྱུང་ཡིན་པ་རེད། འགྱུར་ཕྱག་འདུལ་བའི་སྐོར་ཡིན་པ་ཡིན་ན་ཨེ་ནི་ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ་གསུང་ཡག་ཨེ་ནི་མདོ་སྡེའི་སྡེ་སྣོད་ཡིན་པ་ཡིན་ན་སངས་རྒྱས་བྱང་ཆུབ་སེམས་དཔའ་ལ་ཕྱག་འཚལ་ལོ་གསུང་ཡག་མངོན་པའི་སྡེ་སྣོད་ཡིན་ན་འཇམ་དཔལ་དབྱངས་ལ་ཕྱག་འཚལ་ལོ་གསུང་ཡག་དེ་འདྲ་ཡོང་གི་ཡོད་རེད། ས་ད་འདི་ གཙོ་བོ་མདོ་སྡེ་སྡེ་སྣོད་ཀྱི་དགོངས་འགྲེལ་ལ་ཡ། 그래서 이제 우리가 བརྩིས་པ་ནང་བྱས་ཨ་ནི་ཚད་མ་གཞུང་གསུམ་ཕྱག་འཚལ་ལོ་གསུངས་ཡིན་པ་རེད། ད་དེ་ནས་ད་སྤྱོད་འཇུག་གཞུང་དངོས་གཞི། གཞུང་དངོས་བཤད་པའི་ད་ཐོག་མར་ནི་མཆོད་པར་བརྗོད་པ། དེ་ནས་རྩོམ་པར་དམ་བཅའ་བ། ཨ་ནི་བཤད་བྱའི་གཞུང་དངོས་ལ་འཇུག་པ། བྱས་ནས་ད་ཐོག་མར་མཆོད་པར་བརྗོད་པ་དེ་ཡིན་པ་རེད། དེ་ནི་བདེ་གཤེགས་ཆོས་ཀྱི་སྐུ་མངའ་སྲས་བཅས་དང་། ཕྱག་འོས་ཀུན་ལའང་གུས་པར་ཕྱག་འཚལ་ཏེ་ཟེར་ནས་ད་འདི་གི་ཡུལ་ཁྱད་པར་ཅན་ལ་མཆོད་པར་བརྗོད་པ། ད་འདིའི་མཆོད་བརྗོད་ཀྱི་ཡུལ་ཨ་ནི་བདེ་གཤེགས་ཆོས་ཀྱི་སྐུ་མངའ་གསུངས་ས་ནས་ད། བདེ་བར་གཤེགས་པ། ད་སངས་རྒྱས་བཅོམ་ལྡན་འདས། ཨ་ནི་ཆོས་ཀྱི་སྐུ་མངའ་བ། ད་ཆོས་ཀྱི་སྐུ་མངའ་སྲས་བཅས་དང་ཟེར་དུས། ད་བ་དེ་གིས་ནི་སངས་རྒྱས། དེའི་སྲས་དང་བཅས་པ་གསུངས་དུས་ཙང་ནས་མ་རེད། ད་སངས་རྒྱས་བྱས། ད་དེ་ཆོས་ལོངས་སྤྲུལ་གསུམ་ཚང་མ་ལ་གོ་ཆོག་མི་འགྲོ་བདེ་གཤེགས། ཡང་ན་ད་རེད། ད་དེ་ནས་དེའི་སངས་རྒྱས་འཕགས་པ་བདེ་གཤེགས་སངས་རྒྱས་འཕགས་པ། ད་ག་ནང་བཞིན་གྱི་ད་དེའི་ཐུགས་རྒྱུད་ཀྱི་ནི་ཆོས། ད་དེ་ནས་སྲས་བཅས་དང་ཟེར་ཙང་ནས་ཨ་ནི་དེར་བུ་གའི་ད་དེ་ནས་རེད་པས། ད་ག་ཅུག་ལ་བུ་གའི་སངས་རྒྱས་ཀྱི་གོ་འཕང་མངོན་དུ་མཛད་མཁན་གྱི་སློབ་པའི་དགེ་འདུན་བྱས་ནས་ད་དཀོན་མཆོག་གསུམ་དུ་བྱས། དེ་ནས་ཕྱག་འོས་ཀུན་ལའང་ཟེར་ཙང་ནས་བྱང་ཆུབ་སེམས་དཔའ་སོ་སོ་སྐྱེ་བོ་དང་གཞན་ཡང་ཅིག་ཨ་ནི་མཁན་པོ་དང་སློབ་དཔོན་ལ་སོགས་པ། ཨ་ནི་ཕྱག་བྱར་འོས་པ་ཀུན་ལའང་གུས་པར་ཕྱག་འཚལ་ཟེར་ནས། བདེ་བར་གཤེགས་པ་ཟེར་དེ་སུ་ག་ཏ། སུ་ཁ། བདེ་བ། ག་ཏ་གཤེགས་པ། བདེ་གཤེགས། ད་བདེ་གཤེགས་རྣམ་འགྲེལ་ནས་གསུངས་པ་ནང་བཞིན་བྱས་ནས་ད་དོན་དག་རྒྱ་ཆེན་པོ་ཞེ་པོ་ཅིག་བཀྲལ་ཡ་ཡོད་ས་རེད། ཅེས་སྤངས་པ་བདེ་གཤེགས་རྟོགས་པ་བདེ་གཤེགས། ད་སྤྱི་ཡོངས་ནས་མར་བཤད་པ་ཡིན་ན་ཨ་ནི་ག་སོགས་རེད། བོད་ཀྱི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་ཨ་ནི་བདེ་ནས་བདེ་བར་འགྲོ་བ། འོག་ནས་འཆད་པར་འགྱུར་བ་ནང་བཞིན་ཨ་ནི་བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར་གསུངས་པ་ནང་བཞིན་བྱས་ནས་དངོས་གནས་ཅིག་ད་གཞུང་འདི་ནས་ད་གསུངས་བསྡད་ཡག་གི་ཨ་ནི་བདག་པས་གཞན་གཅེས་པའི་བྱང་ཆུབ་སེམས་ཟེར་བསྡད་ཡག་དེ་ཅིག་སྐྱེ་རོགས་བྱས་ན། ཨ་ནི་དངོས་གནས་ད་རྣམ་མཁྱེན་སྒྲུབ་ཡག་གི་ཁོ་གང་ལྟར་པའི་ཨ་ནི་ཐིག་དེ་བརྒྱབ་པའི་བཟོ་ཅིག་རེད། འོ་ད་ཐིག་དེའི་ཐོག་ནས་ཨ་ནི་ཁོ་ག་སོགས་རེད། བོད་ཀྱི་གང་ལྟར་ཅིག་སོ་སོའི་ད་ཚེ་རབས་ནས་ཚེ་རབས་ཐིག་དེ་དང་མ་འགལ་བ་ཅིག་ཕྱིན་པ་ཡིན་ན་དངོས་གནས་ཅིག་ད་སྐྱིད་པའི་འགོ་ཚུགས་པ། བདེ་ནས་བདེ་བ་ལ་འགྲོ་ཡག་ཅིག་ཏན་ཏན་རེད་ཤག་ས་དེ་འདྲ་ཡིན་པ་ཡིན་དུས་རྒྱུ་དངོས་གནས་ཅིག་ད་ཕན་པའི་བསམ་པ་ད་བླ་ན་མེད་པ་ཅིག་ཨ་ནི་ཀུན་ནས་བསླངས་ཏེ་ཨ་ནི་གཞན་གྱི་ཕན་བདེ་འབའ་ཞིག་སྒྲུབ་པའི་ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་ཡང་བསླབས་ནས། དེ་འདྲའི་གི་ད་སྤྱོད་པ་ལ་བསླབ་ཡོང་དུས་ཙང་ནས་གཞན་བདེ་བ་རང་སྐྱིད་པ་འཕྲལ་བདེ་བ་ཕུགས་བཟང་བ་དེ་འདྲ་ཅིག་དེ་ལྟ་བུའི་ད་བདེ་བའི་ལམ་ལ་བརྟེན་ནས་ཨ་ནི་མཐར་ཐུག་རང་གཞན་གྱི་དོན་གཉིས་མཐར་ཕྱིན་པའི་རྣམ་མཁྱེན་རྒྱལ་བའི་གོ་འཕང་གཏན་དུ་བདེ་བ་དེ་ཐོབ་ཡོང་བ་ཡིན་དུས་ཙང་ནས་དངོས་གནས་བདེ་བར་གཤེགས་པ་ཟེར་ཡག་གི་གོ་ཡག་ཅིག་འདུག་ག་ད་པཱ་ལིའི་གཞུང་ནང་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་དེ་ཨ་ནི་ག་ཞུ་དགོས་རེད། བོད་ཀྱི་གསར་དུ་སངས་རྒྱས་པ་ཅིག་གསུང་གི་ཡོད་རེད། སྐུ་ཚེ་སྟོད་ལ་ཡ་སེམས་ཅན་དྲི་མ་མ་སྤངས་མཁན་དེ་འདྲ་ཞིག་བྱས། དེ་ནས་ནི་ཀླུ་སྒྲུབ་དཀའ་ཆེན་མཛད། དེ་ནས་ནི་རྡོ་རྗེ་གདན་ལ་ཡང་མངོན་པར་རྫོགས་པ་སངས་རྒྱས་ནས། དེའི་གནས་སྐབས་ལ་གསར་དུ་སངས་རྒྱས་པ་བྱས། ད་དེའི་རྗེས་ནས་མར་སངས་རྒྱས་པའི་སངས་རྒྱས་ཀྱི་མཛད་པ་བྱས་ནས་ད་ཆོས་འཁོར་བསྐོར་བ་ལ་སོགས་པ་དེ་ནས་མར་སངས་རྒྱས་པའི་མཛད་པ་བྱས་བྱས། མཛད་པ་12ཀྱི་ནང་ལོགས་ལ་ཡ། སེམས་ཅན་གྱི་ཡིན་པའི་སྐབས་ཀྱི་མཛད་པ་གཅིག་དང་སངས་རྒྱས་པའི་རྗེས་ཀྱི་མཛད་པ་གཅིག་བཅས་གསུང་གི་ཡོད་རེད། ད་ཐེག་པ་ཆེན་པོའི་གཞུང་གི་ནང་ལ་ཡ་རྒྱུད་བླ་མའི་སྐབས་ལ་གསུངས་པ་ནང་བཞིན། ག་ཟེར་བ། ཆོས་ཀྱི་སྐུ་ལས་མི་གཡོ་བཞིན་དུ་ཟེར། ཆོས་ཀྱི་སྐུ་ལས་མི་གཡོ་བཞིན་དུ་ཨེ་ནི་སྤྲུལ་པའི་རོལ་གར་སྣ་ཚོགས་འགྱེད་པ་ཟེར། ད་ལྟ་སྤྲུལ་པའི་རོལ་གར་སྣ་ཚོགས་འགྱེད་ཡ་ནང་ལོགས་ལ་ཡ་ཨེ་ནི་ཅིག་བཟོ་བོ་སྤྲུལ་སྐུ། ཨེ་ནི་སྐྱེ་བ་སྤྲུལ་སྐུ། མཆོག་གི་སྤྲུལ་སྐུ་ཟེར་ཡ་དེ་འདྲའི་གསུངས་བྱས་ནས། ད་སྤྲུལ་པའི་རོལ་གར་སྣ་ཚོགས་ཡོད་པ་དེའི་ནང་ནས་ད་མཆོག་གི་སྤྲུལ་སྐུའི་ཨེ་ནི་རྣམ་པ་ལ་ཡ་ཨེ་ནི་བརྟེན་ནས་ཨེ་ནི་སངས་རྒྱས་པའི་ད་མཛད་པ་མཛད་པ་བྱས་བྱས་འདུག་སེ་ཡིན་པ་རེད། ཡོངས་གྲགས་ཀྱི་ད་གདུལ་བྱའི་ངོ་ལ་ཡ་ཨེ་ནི་གསར་དུ་སངས་རྒྱས་པའི་མཛད་པ་མཛད། དོན་ངོ་མ་དེ་ཆོས་ཀྱི་སྔར་ནས་སངས་རྒྱས་ཟིན་ནས་ཨེ་ནི་གདུལ་བྱའི་ག་ཟེར་དགོས་རེད། བོད་སྐད་ད་གདུལ་བྱའི་དོན་དག་ལ་ཡ་ཨེ་ནི་ད་ག་ཟེར་དགོས་རེད། ད་འཛམ་བུ་གླིང་གི་ད་གདུལ་བྱའི་དོན་དག་ལ་ཡ་ཨེ་ནི་གཞི་ནས་ཨེ་ནི་ཅིག་མཆོག་གི་སྤྲུལ་སྐུ། སྐྱེ་བ་སྔོན་མ་དགའ་ལྡན་ནས་འཕོ་བ་དང་སྐྱེ་བ་སྔོན་མ་སྐྱེ་བ་བཞེས་སོགས་ཀྱི་ཨེ་ནི་འོ་གང་ལྟར་ཅིག་མཛད་པ་དེ་དེ་མར་མཛད་ནས་ཨེ་ནི་ད་མཐར་ཨེ་ནི་མྱ་ངན་ལས་འདས་པའི་མཛད་པ་མཛད་ཡ་འདུག་དེ་ཡི་ཚང་མ་ལ་སངས་རྒྱས་ཀྱི་མཛད་པ་ཡིན་པ་རེད། ད་དེ་ལ་ག་ཞུ་རེད། ཅིག་དེ་འདྲའི་གི་མཛད་པ་12མཛད་མཁན་གྱི་ཨེ་ནི་མཆོག་གི་སྤྲུལ་སྐུ་ཟེར་དེ་དེ་གཟུགས་སྐུ་ཅིག་ཡིན་པ་རེད། ཡང་གཟུགས་སྐུ་དེ་ཨེ་ནི་གདུལ་བྱ་ཅིག་སོ་སྐྱེ་ལས་དག་ཚོས་མཇལ་ཐུབ་ཡག་གི་གཟུགས་སྐུ་རགས་པ་ཅིག་ཡིན་པ་རེད། ད་གཟུགས་སྐུ་གཅིག་དེ་དེ་འདྲ་འདྲ་བའི་ཨ་ནི་མཆོག་གི་སྤྲུལ་སྐུ་དེ་ཨེ་ནི་སྤྲུལ་མཁན་སྤྲུལ་པ་པོ་དེ་ལོངས་སྤྱོད་རྫོགས་པའི་སྐུ་ཟེར་ཡ་ཅིག་ཡང་གཟུགས་སྐུ་ཕྲ་བ་ཅིག་ཡོད་པ་རེད། ད་དེ་བྱང་ཆུབ་སེམས་དཔའ་འཕགས་པ་ཡན་ཆད་ཅིག་མཇལ་ཡ་མ་གཏོགས་མེད་བསྡད་པ་ཡིན་པ་རེད། སྤྱིར་བཏང་བྱས་ན་དེ་འདྲ་ཡིན་པ་ཡིན་དུས་ད་བྱང་སེམས་པའི་འཁོར་བའི་གདུལ་བྱ་ཐུན་མོང་མ་ཡིན་པ་བྱང་ཆུབ་སེམས་དཔའ་འཕགས་པ་ཡན་ཆད་ཀྱི་འཕགས་པ་ཚོས་མཇལ་ཡ་ཅིག་གི་སངས་རྒྱས་ལོངས་སྤྱོད་རྫོགས་པའི་སྐུ་ཟེར་གཟུགས་སྐུ་གཅིག་བྱས། ད་སོ་སྐྱེ་ལས་དག་ཡན་ཆད་ཀྱི་མཇལ་ཡ་ཡོད་བསྡད་པའི་ཨེ་ནི་མཆོག་གི་སྤྲུལ་སྐུ་ཟེར་ཡ་གི་སྤྲུལ་སྐུ་གཅིག་བྱས། གཟུགས་སྐུ་གཉིས་བྱས། དེ་འདྲའི་གི་གཟུགས་སྐུ་གཉིས་པོ་དེ་ཤར་ཡག་དེ་གང་ལས་ཤར་རེད། གཟུགས་སྐུ་དེ་ག་འདྲ་ཞིག་རེད་ཟེར་ལབ་ན། ཨེ་ནི་ཡེ་ཤེས་ཀྱི་རང་བཞིན་གྱི་ལུས། ཡེ་ཤེས་ཀྱི་རང་བཞིན་གྱི་ལུས་དེ་འདྲ་ཞིག་ཡོང་ཡག་གི་གཞི་མ་རུ་དེ་ཡེ་ཤེས་ཆོས་ཀྱི་སྐུ་ཟེར་ཡག་དེ་ཡིན་པ་རེད། ཡེ་ཤེས་ཆོས་སྐུ། ཡེ་ཤེས་ཆོས་སྐུ་ཟེར་བསྡད་ཡག་དེ་ཨེ་ནི་ག་ཟེར་དགོས་རེད། ཕ་གི་གཞན་དོན་འབད་མེད་ལྷུན་གྲུབ་ཀྱི་ཚུལ་དུ་ཡོང་བསྡད་ཡག་གི་ཡེ་ཤེས་ཆོས་སྐུ་ཟེར་ཡག་དེ་འདྲ་ཞིག་ཡོང་བ་ལ་ཡ་དྲི་མ་མཐའ་དག་ཨེ་ནི་ག་ཟེར་སེམས་ཀྱི་ཆོས་ཀྱི་དབྱིངས་སུ་རྣམ་པར་དག་པའི་དེ་འདྲ་འདྲ་བོའི་ད་ག་ཟེར་དགོས་རེད། གློ་བུར་རྣམ་དག་གི་ངོ་བོ་ཉིད་སྐུ་ཟེར་ཡག་དེ་དགོས་ཀྱི་ཡོད་རེད། དེ་མེད་ན་ཡོང་ཐུབ་ཡག་ཡོད་མ་རེད། གློ་བུར་རྣམ་དག་གི་ངོ་བོ་ཉིད་སྐུ་དེ་འདྲ་ཞིག་འབྱུང་བ་ཡང་ཁོ་སེམས་ཡེ་གདོད་མ་ནས་ཨེ་ནི་རང་བཞིན་གྱིས་རྣམ་པར་དག་པ་ཅིག་ཡིན་པ་ཡིན་ཙང་ཨེ་ནི་རང་བཞིན་ལ་ཕྱིན་ཅི་ལོག་ཏུ་འཛིན་པའི་བློ་དེ་ཨེ་ནི་ཁོ་དག་ཐུབ་ཡོད་རེད། ཁོ་ལ་གཉེན་པོ་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་སེམས་རང་བཞིན་གྱིས་འོད་གསལ་བ། ཨེ་ནི་སེམས་ག་ཞུ་དགོས་རེད། ཕ་གི་གདོད་མ་ནས་ཨེ་ནི་རང་བཞིན་གྱིས་གྲུབ་པའི་སྟོང་པའི་ཨེ་ནི་སེམས་ཀྱི་རང་བཞིན་རྣམ་དག་གི་ངོ་བོ་ཉིད་སྐུ་ཟེར་བསྡད་ཡག་གི། འོ་ངོ་བོ་ཉིད་སྐུ་དེ་འདྲ་ཞིག་ཡོད་པ་ག་ཚོད་ད་ཁོ་ཡོང་ཐུབ་ཡག་ཅིག་ཡིན་པ་ཡིན་དུས་ཙང་ནས་ཨེ་ནི་གློ་བུར་བའི་དྲི་མ་དེ་ཡི་དེ་གཉེན་པོའི་སྟོབས་ཀྱིས་དག་ཐུབ་ཡག་ཅིག་དེ་འདྲ་ཡིན་པ་ཡིན་དུས་སངས་རྒྱས་ངོ་བོ་ཉིད་སྐུ་ཟེར་ཡག་དེ་བྱས། ད་སངས་རྒྱས་ངོ་བོ་ཉིད་སྐུ་ཡོད་པ་ཡིན་དུས་ཙང་ནས་ཡེ་ཤེས་ཆོས་སྐུ་ཡོང་ཐུབ་ཀྱི་ཡོད་རེད། ཡེ་ཤེས་ཆོས་སྐུ་ལ་བརྟེན་ནས་ཨེ་ནི་ལོངས་སྐུ་ཡོང་གི་ཡོད་རེད། ལོངས་སྐུ་ལ་བརྟེན་ནས་སྤྲུལ་སྐུ་ཡོང་གི་ཡོད་རེད། ད་སྐུ་བཞི་པོ་དེ་ཕལ་ཆེར་དུས་གཅིག་ཏུ་འགྲུབ་ཡོང་གི་ཡོད་རེད། དུས་གཅིག་ཏུ། ཨོ་ག་ད་དྲི་མ་ཆོས་ཀྱི་དབྱིངས་སུ་བས་དྲི་མ་ས་བོན་བག་ཆགས་དང་བཅས་པ་བས་གཏན་དུ་ཕར་ཟད་པའི་ཨེ་ནི་གསང་བ་བའི་ཡེ་ཤེས་ཁྱད་པར་བ་དེ་མངོན་དུ་བྱས་པ་དང་དུས་མཉམ་དུ་ཨེ་ནི་སྐུ་བཞི་འབད་མེད་ལྷུན་གྲུབ་ལ་ཡང་ཤར་ཡོང་བའི་ཅིག་ཡོང་གི་ཡོད་པ་རེད། ཡིན་ནའི་ད་གདུལ་བྱ་གང་དང་གང་དུ་ཡོད་པ་ཡིན་ན་ཡང་ཁོ་འབད་མེད་ལྷུན་གྲུབ་ཐོག་ནས་ཤར་བསྡད་ཡ་ཅིག་འོ་ད་འདི་ག་ཞུ་དགོས་རེད། ཐེག་པ་ཆེན་པོའི་གཞུང་གི་སྐབས་ནས་ད་སྐུ་བཞི་རྣམ་གཞག་འདུག་གསུང་གི་ཡོད་རེད། ད་དེ་ཞིབ་ཕྲ་དེ་སྔགས་བླ་མེད་ཀྱི་སྐབས་ནས་སྔགས་བླ་མེད་ལ་ཡ་དད་པ་སྐྱེ་ཡག་གི་རྒྱུ་མཚན་གཙོ་བོ་གཅིག་དེ་སྔགས་བླ་མེད་ཀྱི་གཞུང་ལ་བརྟེན་པ་ཡིན་ན་སྐུ་བཞིའི་རྣམ་གཞག་དེ་ཨེ་ནི་གཞི་ནས་ཨ་ཧོ་ད་དེ་ཡོང་ས་རེད་བསམ་པ་ཅིག་བློ་ལ་ཡ་འཆར་རྒྱུ་ཡོད་བསྡད་པ་ཅིག་སྔགས་བླ་མེད་ཀྱི་གཞུང་ལ་མ་བརྟེན་པ་སྐུ་བཞིའི་རྣམ་གཞག་དཔྱིས་ཕྱིན་པ་ཤེས་ཐུབ་ཡག་ཁག་པོ་རེད། ལྷག་པར་གཟུགས་སྐུ་ལོངས་སྤྱོད་རྫོགས་པའི་སྐུ་ཟེར་གཟུགས་སྐུ་དེ་འདྲ་ཞིག་ཡོང་ཡག་དེ་བཤད་ཐུབ་ཡག་ཁག་པོ་རེད་ཤག་ད་སྔགས་བླ་མེད་ཀྱི་གཞུང་གི་འགྲེལ་བཤད་ཡོད་བསྡད་པ་དེ་ནས་མ་གཏོགས་བསམ་བློ་བཏང་པ་ཡིན་ན་ཨེ་ནི་དངོས་གནས་ད་འདི་ཡོང་ས་རེད་བསམ་པ་ཅིག་ད་དེ་ཐམས་ཅད་ཀྱི་རྩ་བ་རུ་དེ་ད་ལྟ་ང་རང་ཚོའི་རྒྱུད་ལ་ཡོད་བསྡད་པའི་ཤེས་པ་ཞིག་འདུག་ག་སེམས་རྒྱུད་ཤེས་པ་ཞིག་འདུག་ག་ཤེས་པའི་རྒྱུད་ལ་བརྟེན་ནས་བཏགས་པའི་བཏགས་ཟེར་ཡག་གི་ཤེས་པའི་རྒྱུད་ཞིག་འདུག་ག་འོ་ད་ག་ག་ནས་ད་ཤར་རྒྱུ་རེད། ད་ག་ག་ནས་འགྲུབ་རྒྱུ་རེད། སངས་རྒྱས་ཟེར་ཡག་ཅིག་གཞན་ནས་ཡོང་གི་ཡོད་མ་རེད། ད་ལྟ་ང་རང་ཚོའི་རྒྱུད་ལ་ཉོན་མོངས་དུག་གསུམ་གྱི་འཆིང་བ་ཀུན་ལྡན་གྱི་ཤེས་པ་འདི་གའི་སྟེང་གི་དྲི་མ་སེལ་ཞིང་དྲི་མ་སེལ་ ཟད་བཞིན་ཟད་བཞིན་ད་དྲི་མ་ཕར་དག་གི་དག་གི་དག་གི་ཐོག་ལ་ཡ། དེའི་སྟེང་ནས་ད་སྐུ་བཞི། ག་སོགས་རེད་བོད་ཀྱི་སྐུ་བཞི་འགྲུབ་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། དེ་ཡོང་ཡ་དེ་ད་ལྟ་ང་རང་ཚོའི་སེམས་ད་གའི་སྒང་ལ་ཨེ་ནི་ག་སོགས་རེད་བོད་ཀྱི་སྐུ་བཞི་འགྲུབ་ཡ་གི་ནུས་པ་ཅིག་ཡོད་བསྡད་པ་ཡིན་པ་རེད། ནུས་པ་ཅིག་ཡོད་པ་ཅིག་ཨེ་ནི་ལམ་གྱི་བྱེད་པ་ལ་བརྟེན་ནས་ཨེ་ནི་ནུས་པ་དེ་ཡང་སད་ཡོང་ཡ་ཅིག་གི་ད་བྱེད་ཡ་འདི་རེད་ཤག་དེ་འདྲ་ཡིན་དུས་ད་ང་རང་ཚོ་ནམ་རྒྱུན་རྟག་པར་སྟོན་བསྡད་ཡ་གི་ཤེས་རབ་སྙིང་པོ་ཟེར་བསྡད་ཡ་ད་དེའི་ནང་ལ་ཡ་ཅིག་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་མིན་ཕྱིར་གཟུགས་གཞན་མ་ཡིན་ནོ་ཟེར་ཡ་གི་སྟོང་པ་ཉིད་ཟེར་གསུངས་འདུག་བ། ད་འདི་གལ་ཆེ་ཤོས་ཆགས་ཀྱི་ཡོད་རེད། ད་འདི་བསམ་བློ་བཏང་ནས་ཅིག་ཏོག་དེའི་བསམ་བློ་ཅིག་འཁོར་ཡ་ཡག་པོ་བྱུང་བ་ཡིན་ན་ཨ་ནི་ཉོན་མོངས་ཕྲ་མོ་དེ་གཏི་མུག་ཕྲ་མོ་དེ་མ་རིག་པ་ཕྲ་མོ་དེ་ནི་ངོས་འཛིན་ཐུབ་ཡ་ཅིག་ད་མ་རིག་པ་ཕྲ་མོ་དེ་འདི་རེད་ཤག་བསམ་པ་ཅིག་དེ་ཡིན་དུས་ཙང་ནས་ཨ་ནི་ཀུན་འབྱུང་བདེན་པ་ཟེར་ཡ་རེད། བདེན་པ་བཞིའི་ནང་གི་ཀུན་འབྱུང་བདེན་པ་ཟེར་ཡ་དེ་དཔྱིས་ཕྱིན་པ་ཞིག་ཤེས་ཐུབ་ཡ་རེད། དེ་ཡག་པོ་ཞིག་ཤེས་པ་ཡིན་ན། དེའི་ཐོག་ནས་ཨ་ནི་འགོག་པའི་བདེན་པ་ཟེར་ཡ་ཅིག་ཡོང་ཆོག་ག་བསམ་པ་ཅིག་ཁོ་ཤེས་ཐུབ་ཡ་རེད་ཤག་ད་ག་ནང་བཞིན་གྱི་ཨ་ནི་སྟོང་པ་ཉིད་དེ་ཁོ་ག་སོགས་རེད་བསམ་བློ་བཏང་ནས་ཨ་ནི་དེ་ལ་ཡ་བའི་གསལ་སྣང་རུ་རིམ་པས་རིམ་པས་རིམ་པས་ཡར་ཐོན་ཡོང་དུས་ཙང་ནས་ཨ་ནི་མཐར་ཨ་ནི་སྟོང་ཉིད་མངོན་སུམ་དུ་རྟོགས་བསྡད་མཁན་གྱི་ཁོ་ད་འཕགས་པའི་ཡེ་ཤེས་ཟེར་ཡ་ཅིག་ཁོ་ཡོང་ཐུབ་ཡ་ཡོང་ཐུབ་པ་བསམ་པ་ཅིག་ལམ་གྱི་བདེན་པ་ཟེར་ཡ་ཅིག་ཡོང་ཐུབ་པ་བསམ་པ་ཅིག་བློ་སླེབས་ཡོང་དུས་ཙང་ནས་འགོག་ལམ་གྱིས་བསྡུས་པའི་ཆོས་དཀོན་མཆོག་ཟེར་ཡ་དེ་ད་དངོས་གནས་ཤེས་བྱ་ལ་ཡོད་པ་རང་གི་རྒྱུད་སྟེང་ལ་ཡང་ཡོང་ས་རེད་བསམ་པ་ཅིག་ཨ་ནི་ཅིག་བོད་སྐད་ག་སོགས་ལ་བོད་སྐད་སྤོབས་པ་སླེབས་ཡ་ཟེར་ནས་མི་འདུག་ཅིག་ངེས་པ་སླེབས་ཡ་རུ་ཅིག་ཡོང་ཡ་འདུག་ག་དེའི་ཐོག་ནས་འོ་དེ་ལྟ་བུའི་ད་ག་སོགས་རེད་པའི་འགོག་ལམ་གྱི་ཆོས་དེ་ནི་ག་སོགས་རེད་པའི་རྒྱུད་ལ་ཡོད་དེ་ངས་དེ་ལ་འཕགས་པའི་དགེ་འདུན་ཟེར་གྱི་ཡོད་རེད། དགེ་འདུན་དཀོན་མཆོག་ཟེར་གྱི་ཡོད་རེད། དེ་ལྟ་བུའི་སློབ་པའི་དགེ་འདུན་དེ་གིས་ཨ་ནི་སྤངས་རྟོགས་ཀྱི་ཡོན་ཏན་དེ་བས་ཟབ་ཏུ་ཟབ་ཏུ་ཟབ་ཏུ་ཕྱིན་ནས་མཐར་བས་སྤངས་རྟོགས་མཐར་ཕྱིན་པའི་གནས་སྐབས་ལ་ཨ་ནི་མི་སློབ་པའི་དགེ་འདུན་སངས་རྒྱས་འཕགས་པ་ཟེར་ཏེ་ཆགས་ཡིན་པ་རེད། འདི་བྱས་ཡོང་དུས་ཨ་ནི་ད་རང་ཞོགས་ཀས་ཞུ་ཡག་གི་སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་བསྡད་ཡག་དེ་ཨ་ནི་ཅིག་ལྗིད་ཏིག་ཏིག་རུ་ཅིག་དེ་ཅིག་དངོས་པོ་ལ་ཅིག་ཡོད་བསྡད་པ་རུ་ཅིག་ཕ་གིར་ཡོད་བསྡད་པ་རུ་ཅིག་བློ་ལ་ཡ་ཅིག་ཤར་ཡོང་གི་འདུག་གྲུབ་ཟིན་པའི་སངས་རྒྱས་ཆོས་དགེ་འདུན་ཟེར་ནི་ཅིག་དངོས་གནས་ཅིག་སྙིང་པོ་རུས་པའི་གཏིང་ནས་དད་པ་བྱེད་ས་ཅིག་ཡོད་བསྡད་པ། རང་ཉིད་ཀྱང་མཆོག་གསུམ་དེ་ལ་ཡང་སྐྱབས་སུ་མཆི་མཁན་ཞིག་ཡིན་པ་ཡིན་དུས་ཙང་ནས་རང་ཉིད་ཀྱང་རིམ་པས་རིམ་པས་ཀྱི་ཆོས་དཀོན་མཆོག་དེ་རྒྱུད་ལ་སྐྱེས། དེ་ལ་བརྟེན་ནས་རང་ཉིད་དགེ་འདུན་དཀོན་མཆོག་ལ་གྱུར། དེ་ལ་བརྟེན་ནས་མཐར་ཨེ་ནི་མི་སློབ་པའི་དགེ་འདུན་དཀོན་མཆོག་ལ་འགྱུར་ཐུབ་ཡག་ཅིག་ཨེ་ནི་བྱེད་བསམ་པ་དང་བྱུང་ན་བསམ་པ་ཞིག་བློ་ལ་ཡ་ཁོ་ཡོང་ཡག་ཞིག་འདུག་ག་འོ་ད་རྒྱུ་དང་འབྲས་བུའི་སྐྱབས་ལ་ཡ་སྐྱབས་སུ་འགྲོ་ཡག་ངོ་མ་ཞིག་ད་འདུག་སེ་ཡོང་བ་ཡིན་པ་རེད། བོད་ཀྱི་མཁས་པ་རྗེ་རིན་པོ་ཆེ་གིས་འདི་འདྲ་གསུངས་ཡིན་པ་རེད། ཨེ་ནི། དོན་བཞིན་གཟིགས་ནས་ལེགས་གསུངས་པ། དོན་དག་ག་རེ་ཡོད་པ་ནང་བཞིན་དོན་དག་ངོ་མ་དེ་ག་འདྲ་ཞིག་གནས་ཚུལ་རེད་པ། གནས་ཚུལ་ག་འདྲ་ཡོད་པ་ནང་བཞིན་ཅིག་གཟིགས་པའི་ཐོག་ནས་ཨེ་ནི། གསུང་མཁན་གྱི་སྟོན་པ་ཁྱོད་རང་གི་ཨེ་ནི་རྗེས་སུ་ཞུགས་པ་ཡིན་ན། ཨེ་ནི། སྡུག་བསྔལ་གྱི་རྩ་བ་སེམས་མ་དུལ་བ་བྱེད་མཁན་གྱི་ཨེ་ནི་ཕྱིན་ཅི་ལོག་གི་བློ་དེ་མེད་པ་ཆགས་ཐུབ་རེད། དོན་བཞིན་གཟིགས་ནས་ལེགས་གསུངས་པ། ཁྱོད་ཀྱི་རྗེས་སུ་སློབ་པ་ལ། གུས་པ་ཐམས་ཅད་རིང་དུ་འགྱུར། ཉེས་ཀུན་རྩ་བ་ལྡོག་ཕྱིར་རོ། ཉེས་པ་ཀུན་གྱི་རྩ་བ་བདེན་འཛིན་དེ་ཨེ་ནི་ལྡོག་ཡག་ཅིག་ཡོང་གི་འདུག་ཁྱོད་ཀྱི་བསྟན་ལས་ཕྱིར་ཕྱོགས་པས་ཟེར་བ། ཁྱོད་ཀྱི་བསྟན་ལས་ཕྱིར་ཕྱོགས་པས། ཡུན་རིང་ངལ་བ་བསྟེན་བྱས་ཀྱང་། ཕྱི་བཞིན་སྐྱོན་རྣམས་སྦོས་པ་བཞིན། བདག་ཏུ་ལྟ་བ་བརྟན་ཕྱིར་རོ། སྟོན་པ་ཁྱོད་རང་གི་ཨེ་ནི་ཆོས་ཚུལ་ལས་ཨེ་ནི་གཞན་དུ་གྱུར་པའི་ད་ཆོས་ཚུལ་འདི་གྲས་ཕན་ཡག་ད་ཡོད་རེད་དེ། ཡིན་ནའི་དེ་སྲིད་པའི་རྩ་བ་གཏི་མུག་བདེན་འཛིན་ཟེར་ཡག་དེ་བརྟན་དུ་བཏང་གི་འདུག་བདག་གང་ཟག་གི་བདག་ཟེར་ཞིག་འདོད་ཀྱི་ཡོད་རེད་པ། བདག་ཟེར་ཞིག་འདོད་ནས་ཅིག་སོལ་ཟེར་ཡག་རོ་དེ་འདྲ་ཞིག་ཡོད་རེད་བསམ་ནས་ཕར་ཡིད་ཆེས་བྱས་བྱས། དེ་འདྲ་ཡིན་པ་ཡིན་དུས་ཙང་ནས་བདག་ཏུ་ལྟ་བ་དེ་བརྟན་དུ་བཏང་གི་འདུག་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ག་སོགས་རེད་པས། ཆགས་སྡང་ལ་སོགས་པའི་ཉོན་མོངས་དང་དེས་དྲངས་པའི་ཨེ་ནི་སྐྱེ་རྒ་ན་འཆིའི་སྡུག་བསྔལ་ལ་སོགས་པ་དེ་དེ་སྦོས་པ་ནང་བཞིན་བྱས་ནས་ཁོ་ཚོ་རྒྱུན་མ་ཆད་པ་ཡོང་གི་འདུག་ཁྱོད་ཀྱི་བསྟན་ལས་ཕྱིར་ཕྱོགས་པས། ཡུན་རིང་ངལ་བ་བསྟེན་བྱས་ཀྱང་། ཕྱི་བཞིན་སྐྱོན་རྣམས་སྦོས་པ་བཞིན། ག་རེ་ཟེར་ལབ་ན་བདག་ཏུ་ལྟ་བ་བརྟན་ཕྱིར་རོ། ཨེ་མའོ་མཁས་པས་འདི་ཉིད་ཀྱི། ཁྱད་པར་ཁོང་དུ་ཆུད་གྱུར་པ། དེ་ཚེ་རྐང་གི་ཁོང་ནས་ནི། ཁྱོད་ལ་ཅི་ཕྱིར་གུས་མི་འགྱུར། ཨོ་ད་ཐ་མ་འདི་ལྟ་བ་འདི་འདྲས་ཀྱི་ཟབ་མོ་སྟོང་པ་ཉིད་ད་བསྟན་ནས་སྟོན་མཁན་གྱི་སྟོན་པ་འདི་མི་འདྲ་བ་རེད་ཤག་ཟེར། འདི་འདྲས་ཡིན་དུས་ཙང་ནས་ཟབ་མོ་སྟོང་པ་ཉིད་མི་གསུང་མཁན་གྱི། ཟབ་མོ་སྟོང་པ་ཉིད་ཀྱི་དོན་དག་བདག་ཏུ་བདག་ཡོད་རེད་ཟེར་ནས་སྟོན་མཁན་གྱི་ཨེ་ནི་ག་ཟེར་རེད། སྟོན་པ་དེ་དང་བདག་ཡོད་མ་རེད་ཟེར་ནས་གསུང་མཁན་གྱི་སྟོན་པ་ཁྱེད་རང་གཉིས་ལ་ཁྱད་པར་བཞག་འདུག་ཟེར་བ། དེ་འདྲའི་གི་ཁྱད་པར་དེ་ཤེས་ཡོང་དུས་ཙང་ནས་ཨེ་ནི་སྟོན་པ་ཁྱོད་རང་ད་ཞེ་པོ་ཅིག་ད་ག་ཟེར་རེད། དངོས་གནས་པའི་ཚད་མའི་སྐྱེས་བུ་རེད་ཤག་ཟེར་ནས་ཡིད་ཆེས་རྙེད་ཡོང་འདུག་ཟེར་སོང་། བདེ་གཤེགས་སྲས་ཀྱི་སྡོམ་ལ་འཇུག་པ་ནི། ལུང་བཞིན་མདོར་བསྡུས་ནས་ནི་བརྗོད་པར་བྱ། ཅེས་ནས་ད་རྩོད་པ་དམ་བཅའ་ཡིན་པ་རེད། ཅེས་ད་བདེ་བར་གཤེགས་པའི་སྲས་ཀྱི་སྡོམ་པ་གསུངས་ཙང་ད་ད་གིན་གྱི་རྟགས་ལ་ཕྱིན་པ་ནང་བཞིན་ད་ཁ་ཤུར་བུ་གི་འཇུག་པའི་སྤྱོད་པ་དང་ཨེ་ནི་གྲུབ་པའི་སྤྱོད་པ་དང་ཅིག་ད་དེ་ལ་བརྟེན་ནས་ཨེ་ནི་གྲུབ་པའི་སྤྱོད་པ་ཟེར་ད་དེའི་དེ། ག་སོགས་ད་གསུང་གི་ཡོད་རེད། དེའི་དེ་གི་ད་ཚུལ་མར་སྟོན་གྱི་ཡིན། དེའི་སྟོན་སྟངས་དེ་ཨེ་ནི་ལུང་བཞིན་གསུང་དུས་ཙང་ནས་ཨེ་ནི་རང་བཟོ་མེད། རང་བཟོ་མེད། ཨེ་ནི་བཅོམ་ལྡན་འདས་ཀྱི་ལུང་གི་དགོངས་པ་བཞིན་དུ་བཤད་ཀྱི་ཡོད། ཅེས་མདོ་སྡེ་ཕལ་པོ་ཆེ་ལ་སོགས་པ། ད་ག་ནང་བཞིན་བསྟན་བཅོས་བརྩིས་པ་ཡིན་ན་ཨེ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་ཨེ་ནི་འོ་ད་ཅེས་དབུ་མ་རིན་ཆེན་ཕྲེང་བ་ལ་སོགས་པ། ད་དེ་དག་གི་ཨེ་ནི་དགོངས་པ་བཞིན་བཤད་ཀྱི་ཡོད། ལུང་བཞིན། འོ་ན་སྔར་ཨེ་ནི་བསྟན་ཟིན་པ་རེད། མདོའི་སྐབས་ནས་བསྟན་ཟིན་ཡོད་རེད། ཨེ་ནི་ཟློས་པའི་སྐྱོན་ཡོད་རེད་པ། ད་བཤད་ཟིན་བསྐྱར་དུ་བཤད་པ་ཡིན་ན་ཟློས་པའི་སྐྱོན་ཡོད་རེད་ཟེར་ན། མདོར་བསྡུས་ནས་ནི། ལུང་ལས་ཧ་ཅང་རྒྱས་པོ་བྱས་ནས་སྤྲོས་ཏེ་གསུངས་པ་དེ་ཨེ་ནི་ཞི་བ་ལྷས་ཨེ་ནི་གཞུང་འདིའི་སྐབས་ལ་ཡང་མདོར་བསྡུས་ནས་ཨེ་ནི་སྟོན་པར་འགྱུར་བས་ཨེ་ནི་ཟློས་པའི་སྐྱོན་མེད། འོ་ད་ད་འདི་གས་ཨེ་ནི་དགོས་སོགས་ཆོས་བཞི་ཟེར་ཡ་དེ་བཤད་ཀྱི་ཡོད་རེད། བསྟན་བཅོས་ཀྱི་བརྗོད་བྱ། བརྗོད་བྱ་དེ་ལ་ཨེ་ནི་བརྗོད་བྱ་དེ་རྟོགས་པ་ཡིན་ན། འོ་རེད། ད་བརྗོད་བྱ་དེ་བདེ་བླག་ཏུ་རྟོགས་པ་དགོས་པ། དེ་ལ་བརྟེན་ནས་ཨེ་ནི་ག་ཞུ་རེད་བོད་ཀྱི་ད་གཞུང་འདི་ལ་ཐོས་བསམ་སྒོམ་གསུམ་གྱི་མཇུག་ནི་ད་དེའི་དོན་དག་དེ་ཨེ་ནི་རིམ་པས་རིམ་པས་གོ་བ་ཆགས། ཨེ་ནི་ངེས་པ་རྙེད། དེ་ནས་རྒྱུད་ལ་འདྲིས་པར་བྱས་ནས་རྟོགས་པ་སྐྱེས་ནས་ཡོང་དུས་ཙང་ནས་མཐར་ཐུག་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཐུབ་པ་ཡོང་དུས་ཙང་ནས་ཉིང་དགོས་པའི་བླ་ན་མེད་པ་ཡོད་བསྡད་པ་དེ་འདྲ་ཡིན་པ་རེད། དེ་འདྲ་ཡིན་དུས་གཞུང་འདི་ལ་བརྗོད་བྱ་ཡོད། བརྗོད་བྱ་ཡོད་པ་ཙམ་དུ་མ་ཟད་པའི་བརྗོད་བྱ་དེ་གི་དགོས་པ་ཆེན་པོ་སྒྲུབ་ཐུབ་ཡ་ཡོད། དེའི་དགོས་པ་དེ་ཡང་འཕྲལ་གྱི་ཅིག་ཨེ་ནི་ཕུན་སུམ་ཚོགས་པ་ཙམ་མ་ཡིན་པར་ཨེ་ནི་མཐར་ཐུག་གི་དགོས་དོན་སྒྲུབ་ཐུབ་ཡ་ཡོད་རེད། འདུག་སེ་བྱས་ནས་ཨེ་ནི་བསྟན་བཅོས་འདི་ལ་ཡ་འཇུག་ཡ་ཅིག་ཡོང་གི་ཡོད་རེད། ས་དེ་འདྲ་འདྲ་པོ་ཡོང་བ་ལ་ཡ་ད་སྔོན་ལ་བརྟག་དཔྱད་བྱེད་དགོས་རེད་པ། ས་དེ་འདྲ་ཡིན་དུས་ང་རང་ཚོའི་ནི་སངས་རྒྱས་པའི་གཞུང་འདི་ཚོའི་གྲས་ཀྱི་ཆེད་དུ་བྱ་བའི་གདུལ་བྱ་འདི་དབང་པོ་རྣོན་པོ་ཅིག་དགོས་ཀྱི་ཡོད་རེད། དབང་པོ་རྣོན་པོ་ཅིག་ཡིན་པ་ཡིན་ན་རྒྱུ་མཚན་བརྟག་དཔྱད་བྱས་ནས་ཞུགས་པ་མ་གཏོགས་རྒྱུ་མཚན་ལ་བརྟག་དཔྱད་མ་བྱས་པར་འཇུག་གི་ཡོད་མ་རེད། ས་རྒྱུ་མཚན་བརྟག་དཔྱད་བྱེད་ཡ་ཅིག་ཡོང་བ་ལ་ཡ་ཡང་ཐེ་ཚོམ་དགོས་རེད། ཡང་ཐེ་ཚོམ་དེ་བློ་ཕྱོགས་སུ་ལྷུང་བའི་ཅིག་ཐེ་ཚོམ་བྱེད་ཡ་ཟེར་མཁན་དེ་ཁོ་ཡང་མི་དགའ་བའི་ཐོག་ནས་ཕལ་ཆེར་ཡོང་གི་ཡོད་རེད། སྐབས་རེ་རེད་པ། ཡང་ན་ནི་སོ་སོ་པའི་དགའ་ཞེན་གྱི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཁོ་ཕྱོགས་སུ་ལྷུང་བའི་སེམས་ཀྱིས་ཁོ་བདེན་པ་དེ་ཤེས་ཀྱི་མ་རེད། དངོས་ཡོད་གནས་ཚུལ་དེ་ཤེས་ཀྱི་མ་རེད། བྱས་ཙང་ཀ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དངོས་ཡོད་གནས་ཚུལ་ཤེས་པ་ལ་ངེས་པར་དུ་སོ་སོའི་ག་སོགས་རེད་བོད་ཀྱི་བསམ་པའི་ད་སོ་སོའི་འདོད་དབང་ལ་མི་གཏོང་བར། སོ་སོའི་བོད་ཀྱི་བཟང་དང་ངན་གཉིས་ཆར་ལོག་གི་བོད་ཀྱི་ཕྱོགས་དེ་མ་བཟུང་བར་བློ་གཟུར་གནས་པ་བྱས། དེའི་ཐོག་ནས་ཨེ་ནི་བརྟག་དཔྱད་བྱེད་དགོས་ཀྱི་ཡོད་རེད། བློ་གཟུར་གནས་པའི་ཐོག་ནས་བརྟག་དཔྱད་བྱས་པ་བརྒྱུད་ནས་ཨེ་ནི་དངོས་ཡོད་གནས་ཚུལ་དེ་ཤེས་ཀྱི་རེད་མ་གཏོགས་སོ་སོའི་འདོད་དབང་གི་ཐོག་ནས་བརྟག་དཔྱད་བྱས་པ་ཡིན་ན་ཨེ་ནི་བདེན་པ་དེ་ཤེས་ཐུབ་ཀྱི་ཡོད་མ་རེད། ས་དེ་འདྲ་ཡིན་པ་ཡིན་དུས་བློ་གཟུར་གནས་པ་ཅིག་དེའི་ཐོག་ནས་ཐེ་ཚོམ་ཡོད་པ། ལམ་སང་རེད་ཟེར་ནས་མི་ལབ་པ། ཐེ་ཚོམ་བྱས། དེ་འདྲ་ཞིག་གི་ཐོག་ནས་ཨེ་ནི་བརྟག་དཔྱད་བྱེད་དགོས་ཀྱི་ཡོད་རེད། འོ་ད་བློ་གཟུར་གནས་པའི་ཐོག་ནས་ཨེ་ནི་ཐེ་ཚོམ་གྱི་རང་བཞིན་ལྡན་པའི་ཐོག་ལ་ཨེ་ནི་དཔྱད་པ་བྱས། དཔྱད་པ་བྱས་ནས་ཨེ་ནི་བསྟན་བཅོས་འདི་ལ་ཡ་དགོས་པ་ག་རེ་ཡོད་རེད། བསྟན་བཅོས་འདི་གི་བརྗོད་བྱ་ག་རེ་ཡོད་རེད། འདི་དགོས་པ་ག་རེ་ཡོད་རེད། མཐར་ཐུག་གི་དགོས་པ་ག་རེ་ཡོད་རེད། བརྟག་དཔྱད་བྱས། བརྟག་དཔྱད་བྱས་ནས་ཕར་བསམ་བློ་བཏང་ཡོང་དུས་ཨེ་ནི་གཞི་ནས་བསྟན་བཅོས་འདི་ལ་བརྗོད་བྱ་ཟབ་པ་དང་རྒྱ་ཆེ་བའི་ཚུལ་རྒྱ་ཆེན་པོ་འདུག་དེ་དག་ཤེས་པ་ཡིན་ན་ དགོས་པ་འདི་ལྟ་བུ་འདུག་འཕྲལ་གྱི་དགོས་པ་འདི་ལྟ་བུ་འདུག་ཕུགས་ཀྱི་དགོས་པ་འདི་ལྟ་བུ་འདུག་བསམ་པ་ཞིག་ཡོང་དུས་ཨེ་ནི་བསྟན་བཅོས་དེ་ལ་ཡང་དགའ་བཞིན་སྤྲོ་བཞིན་དུ་འཇུག་ཡག་ཅིག་ཡོང་གི་ཡོད་རེད་བ། འོ་དེ་འདྲ་ཡིན་དུས་བསྟན་བཅོས་གང་དང་གང་ལ་ཡིན་ནའི་མགོ་ལ་ཡང་དགོས་སོགས་ཆོས་བཞི་ཟེར་ཡག་དེ་གསུང་གི་ཡོད་རེད། ཡ་ཡ། ཨེ་ནི་ཁྱེད་རང་ཚོ་ད་དཔེ་ཆ་ཡོད་པ་ཡིན་ཙང་ད་བཀའ་ཆོས་མར་གྲོལ་ནས་ཡང་ཁྱེད་རང་ཚོ་པ་ར་པ་ར་ད་ཡོང་གི་རེད། དཔེ་ཆ་ཏོག་ཙམ་ཀློག་ཤེས་སོང་ཨ། ཨེ་ནི་ཡང་ཁྱེད་རང་ཚོ་ཅིག་གོ་བསྡུར་འདི་བྱེད་ཐུབ་ན་ཡག་པོ་ཡོད་རེད། ཡང་གལ་སྲིད་མ་ཅིག་དོགས་གཅོད་བྱས་ནས་ཅིག་འགྲེལ་བཤད་འདྲ་རྒྱབ་དགོས་ཀྱི་ཡོད་ན་ཡང་སུ་འདུག་བ། གྲྭ་ཚང་མཁན་པོ་ཡིན་ནའི་རེད། ཡང་དེ་དཔེ་མཛོད་ཁང་དུ་དགེ་བཤེས་ཡིན་ནའི་རེད། ད་ཁྱད་པར་གང་ཡང་མི་འདུག་ཡང་ཅིག་སྐད་བཏང་བྱས་ཡང་མ་འགྲེལ་བཤད་རོགས་བྱེད་ཀྱི་ཡིན་ནའི་ཡག་པོ་ཡོང་གི་རེད། ཤེས་སོང་ཨ། དེ་ནས་ཡང་གལ་སྲིད་ཡང་ཁྱེད་རང་ཚོ་དོགས་པ་འདྲ་བྱས་སྐད་ཆ་བྱས་འདྲ་ཡོད་པ་ཡིན་ན་ཁྱེད་རང་ཚོ་དྲི་བ་ཤོག་ལ་བྲིས་ཤོག་ཨ། ཤོག་ལ་བྲིས་བྱས་སང་ཉིན་ཏ་རིག་30་ག་རེ་བས་ཏ་རིག་30་བྱས་31་བྱས་ཕལ་ཆེར་31་གི་དགོང་དག་དེ་བ་ཡོང་ཡང་ཅིག་དེ་མེད་ན། ཁོ་ཚོ་ཚོད་པ་ཁྱེད་རང་ཚོད་པ་ག་པར་འགྲོ་གི་རེད། ཐོན་འགྲོ་ཡ་ཚོད་པ་ག་པར་ཐོན་གི་རེད། ཅིག་ཡོད་རེད། ཡ་ཡ་ཡ། དེ་འདྲ་བྱས་པ་ཡིན་ན་གཅིག་བྱས་ན་ཚེས་པ་31་ཡང་དགོང་དག་ང་རང་ཚོ་ཡང་ཕྱི་དྲོ་རང་ཁྱེད་རང་ཚོ་ཀོ་རི་ཡན་དེ་དེ་ཡང་ཟུར་དུ་ཅིག་ཐུག་ནས་ལྟ་གིན་ད་བྱས་ཨེ་ནི་ཁྱེད་རང་ཚོ་ཅིག་སྐད་ཆ་དྲིས་པ་ཡོད་ན་དྲིས་བཞག་གི་ཡིན་ན། རེད་བ། ཡང་སང་ཉིན་གནངས་ཉིན་ད་སང་ཉིན་གནངས་ཉིན་རུ་རེད། ཡང་ལ་ཡང་ཁོ་ཆོས་ཐུན་རེ་རེ་སྒང་ལ་ཡང་དྲི་བ་རེ་ཆོག་ནས་དུས་ཚོད་འདང་གི་མ་རེད། འདུག་བྱས་ན་བསམ་དྲན་སོང་། ཆེད་དབང་གནང་གི། ཆེད་དུ་མི་འདུག་ཆེད་དུ་མི་འདུག་ཆེད་དུ། ཆེད་དབང་ཆེད་དུ། ཆེད་དུ། ཐོག་མ་ཐོག་མ་ཆེད་ཞུ་ཞོར་རེད། ཁྱེད་རང་ཚོས་དམིགས་བསལ་གྱི་ཡོད་མ་རེད་པ། ཨེ་ནི་དགོས་ཡ་ཡོད་མ་རེད། ང་ཤ་བ་རེད་པ་ཅིག 그러면 제가 지금 잘못 들었는가 봐요. སེམས་བསྐྱེད་བྱས། སེམས་བསྐྱེད་བྱས། སེམས་བསྐྱེད་ཞུ་ཞུ་བྱས། གཞན་དག་ཡིན། ཨེ་ནི། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། གོང་ནས་གོང་དུ་འཕེལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་ཕྱག་འཚལ་ལོ། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉི་འོད་བཞིན་དུ་གསལ་བ་དང་། བསྟན་འཛིན་ཕུར་བུ་བཞིན་དུ་ཐུབ་པ། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས།